This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་9པའི་ཚེས་22དང་། ཕྱི་ལོ་2024ལོའི་ཕྱི་ཟླ་11པའི་ཚེས་22རེས་གཟའ་སྤེན་པའི་ལས་རིམ་དེ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་། རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། གསར་འགྱུར་སྙན་སྒྲོན་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གཡུ་སྒྲོན་ལགས་དང་གུས་པ་ཚེ་དབང་དངོས་གྲུབ་ནས། ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་གི་ལས་རིམ་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། ཁུ་ནུ་སྟོད་སྨད་ཀྱི་དད་ལྡན་མང་ཚོགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་སྐབས། མགོན་པོ་མཆོག་དགུང་གྲངས་110གྲངས་འཚོ་བཞུགས་མཛད་རྒྱུའི་བཀའ་བཞེས་བཟང་པོ་མཛད་པའི་སྐོར་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་དགེ་བཤེས་ར་ཆུང་དགེ་འདུན་ལགས་བཙོན་འཇུག་གི་དུས་ཡུན་གཙང་སྟེ་གློད་གྲོལ་ཐོབ་ཡོད་ཀྱང་། ཁོང་བཙོན་གྲོལ་མ་ཐོབ་པའི་སྔོན་ལ་ཨ་མ་ལགས་འདས་གྲོངས་སུ་གྱུར་ཏེ། མ་བུ་ཁ་ཐུག་མེད་པའི་སྐོར་ལ་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ཆོས་ལུགས་མཐུན་སྒྲིལ་གྱི་བགྲོ་གླེང་ཐོག་ཆེད་བཅར་ཞུས་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་གིས་ཉེ་ཆར་བོད་ཀྱི་གཙང་པོ་ཁག་ཏུ་ཆུ་ཤུགས་གློག་འདོན་གྱི་ས་ཚིགས་ཤུགས་ཆེ་འཛུགས་སྐྲུན་བྱེད་བཞིན་པ་དེས་བོད་ཀྱི་རིག་གཞུང་དང་སྤྱི་ཚོགས། ཁོར་ཡུག་བཅས་ལ་གནོད་སྐྱོན་ཐེབས་བཞིན་ཡོད་པའི་སྐོར་གནས་འདྲི་ཞུས་ནས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་གླེང་མོལ་ལེ་ཚན་ནང་། ཉེ་ཆར་ཐེ་ཝན་དུ་རྒྱ་རིགས་འབྲེལ་མཐུད་ཀྱི་ལས་དོན་ཚོགས་འདུ་དང་ཐུན་མོང་གི་རྟེན་གཞི་འཚོལ་བ་ཞེས་པའི་བོད་མི་གནད་ཡོད་མི་སྣ་དང་རྒྱ་རིགས་མཁས་པ་སོགས་ཀྱི་བར་བགྲོ་གླེང་གནང་བའི་གལ་ཆེའི་ཚོགས་འདུ་ཁག་དེ་ཉིད་ཀྱི་གྲུབ་རྗེས་དམིགས་ཡུལ་དང་མཐའ་མའི་གྲུབ་འབྲས་ཇི་བྱུང་སྐོར་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་པའི་གོང་དེར། ཁུ་ནུ་སྟོད་སྨད་ཀྱི་དད་ལྡན་མང་ཚོགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་སྐབས། མགོན་པོ་མཆོག་དགུང་གྲངས་110གྲངས་འཚོ་བཞུགས་མཛད་རྒྱུའི་བཀའ་བཞེས་བཟང་པོ་ཕེབས་པའི་སྐོར་བདེ་ཆེན་དབང་མོ་ལགས་ཀྱིས་བཏང་གནང་བའི་ཞིབ་ཕྲའི་གནས་ཚུལ་འདི་སྔོན་ལ་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2024ཟླ་12པའི་ཚེས་6ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་ཧི་མ་ཅལ་མངའ་སྡེའི་ཁོངས་སུ་གཏོགས་པའི་ཁུ་ནུའི་དད་ལྡན་པ་1800ལྷག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མགོན་པོ་མཆོག་གི་སྐུ་ཚེ་ཡུན་རིང་བརྟན་ཆེད་དུ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་བ་དང་། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་རྣམས་བཙན་བྱོལ་བ་ཞིག་ཏུ་གྱུར་བ་ནི་ཁོང་སྐུ་སྒེར་ཙམ་དུ་མ་ཟད། བོད་མི་ཡོངས་ལ་སངས་རྒྱས་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་དང་ཉམས་ལེན་སོགས་ཀྱི་ཐད་གོ་སྐབས་བཟང་པོ་ཞིག་བྱུང་ཡོད་པས། འཛམ་གླིང་དེའི་ཐོག་མི་ལུས་བླངས་ཚར་བའི་རྗེས་སྐྱེ་འགྲོ་ཀུན་ལ་སེམས་པ་བཟང་པོ་དང་གཞན་ཕན་བསྒྲུབ་རྒྱུ་ཧ་ཅང་གལ་འགངས་ཆེན་པོ་ཡིན་ཞེས་བཀའ་སྩལ་གནང་སོང་། བྱས་ཙང་ང་ད་འཛམ་བུ་གླིང་འདི་སྒང་ལ་ཅིག་ཕྱོགས་གཅིག་ནས་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད་དེ། ཕྱོགས་གཅིག་ནས་མི་རིགས་མང་པོ་ཐུག་བྱས། ཨ་ནི་གང་ལྟར་ཅིག་ང་རང་ཚོའི་སེམས་ཀྱི་བསླབ་བྱ། སེམས་པའི་ཞི་ཞིང་དུལ་བ། གང་ལྟར་འཛམ་བུ་གླིང་འདིའི་སྒང་གི་མི་གཅིག་ཡིན་ཕྱིན་ཆད་ལ། འཛམ་བུ་གླིང་གི་མི་ཚང་མ་ལོག་ལ་བོད་ཀྱི་མཛའ་བརྩེའི་འདུ་ཤེས་དེ་འདྲའི་ཅིག་གི་ཐོག་ནས་ཀུན་ལ་ཕན་སེམས་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་བྱུང་ན། ད་དངོས་གནས་དྲང་གནས་ཀྱི་ཁོ་འཛམ་བུ་གླིང་ལ་ཡ་སྐྱེས་པའི་སྐྱེ་དགོས་ཆོད་པ་རེད། གཞན་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་སྐྱེས་པའི་མི་ཞིག་རེད་དེ། ཡང་པའི་ང་དང་ཁྱོད་ཟེར་ནས་ཅིག་ཆགས་སྡང་སྐད་ཆ་བཤད་བསྡད་དེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཤག། བརྟན་བཞུགས་བསྟར་འབུལ་གྲུབ་མཚམས། འདི་ག་རླུང་འཕྲིན་ཁང་ནས་ཁུ་ནུའི་བརྟན་བཞུགས་བསྟར་འབུལ་གྱི་གོ་སྒྲིག་ཚོགས་ཆུང་གི་དྲུང་ཆེ་བཀྲ་ཤིས་ལྷུན་པོའི་དགེ་བཤེས་ཁུ་ནུ་བསྟན་འཛིན་ཀུན་དགའ་ལགས་སུ་བཀའ་འདྲི་ཞུས་པར། ཁོང་གིས་དེ་སྔ་ལོ་6སྔོན་ནས་༧གོང་ས་མཆོག་ཁུ་ནུར་ཆིབས་བསྒྱུར་གནང་རྒྱུའི་ཐུགས་གཏན་འཁེལ་ཡོད་ཀྱང་། ཕྱིས་སུ་ཏོག་དབྱིབས་རིམས་ནད་ཁྱབ་གདལ་སོགས་ལ་བརྟེན་དེ་ལྟར་བྱུང་ཐུབ་མེད་པས། ཐེངས་འདིའི་ཁུ་ནུའི་མི་མང་ཡོངས་ནས་༧གོང་ས་མཆོག་གི་སྐུའི་འཕྲོད་བཞེས་གལ་ཆེའི་དོན་ཆེན་ཞིག་ཏུ་ངོས་འཛིན་གྱིས། ཁུ་ནུ་སྟོད་སྨད་བར་གསུམ་ནས་གྲོང་གསེབ་ཆེ་ཆུང་གི་དད་ལྡན་མི་མང་ཤིན་ཏུ་མང་པོ་ཞིག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སླད་དུ་བརྟན་བཞུགས་བསྟར་འབུལ་ཞུས་པ་དེ་བཞིན་ལེགས་གྲུབ་བྱུང་སོང་བར་ཤིན་ཏུ་ནས་དགའ་ཚོར་ཆེན་པོ་བྱུང་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ཨ་ནི་ཙང་དེ་རིང་དངོས་གནས་ཙང་བརྟན་བཞུགས་ཕུལ་ཡག་གི་དམིགས་ཡུལ་འདི་ང་ཚོ་དངོས་གནས་ཙང་ནང་ལོགས་ཕོ་བྲང་ནང་རེད། ད་རིང་དངོས་གནས་མི་ཚོགས་དང་འདྲེས་ནས་གཙུག་ལག་ཁང་ལ་ཡག་འདུག་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་ཆིབས་བསྒྱུར་གནང་བ་དང་། མི་མང་ཚང་མ་ལ་མཇལ་ཁ་དེ་འདྲ་གནང་བ་དང་། བརྟན་བཞུགས་ལེགས་པར་གྲུབ་པ་དང་། ང་ཚོ་མི་མང་ཚང་མ་དགའ་པོའི་ངང་དེ་རིང་ཁྱེད་རང་ཚོ་གཟིགས་ས་རེད་དེ། གཞས་དེ་ཚོ་བཏང་བྱས་ནས་ཁོ་རང་དམིགས་ཡུལ་དེ་འདྲ་རེད། གཙོ་བོ་ང་རང་ཚོ་ག་རེ་ཟེར་ན་བརྟན་བཞུགས་ཙམ་མ་ཡིན་པ། སྒྲུབ་པའི་མཆོད་པ་ཁོ་རང་ཕུལ་ནས་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ནས་ཁས་ལེན་དམ་བཅའ་བྱས་ནས་ཁུ་ནུ་མི་མང་ཡོངས་ལ་ཡ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལམ་སྟོན་འདི་གའི་ཐོག་ལ་ཨ་ནི་ཤར་བསྐྱོད་ཡོད་པ་འདི་བྱེད་ཡག་གི་དེ་ནས་ཀྱི་དགོངས་གཞི་དང་མཐུན། ད་ལན་ང་ཚོ་བརྟན་བཞུགས་བྱ་བ་འདི་ལ་ཞེ་པོ་དགའ་པོ་བྱུང་། མི་མང་ང་རང་ཡིན་ན་སྤྱི་བཏང་གྲྭ་པ་བྱས་ནས་ད་བཀྲ་ཤིས་ལྷུན་པོ་གྲྭ་པ་ཡིན། ལོ་45་ཙམ་ཕལ་ཆེར་བཀྲ་ཤིས་ལྷུན་པོ་གྲྭ་པ་བྱས་ནས་འགྲོ་གི་ཡོད་དེ། དེ་རིང་ང་ཐུ་མི་དེ་ལ་ཡ་དྲུང་ཆེ་འཕར་མ་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་མཇལ་རྒྱུ་རག་པ་དང་སྐྱབས་མགོན་རིན་པོ་ཆེ་གི་བརྟན་བཞུགས་དེ་ཚོ་རག་པ་དང་བཀའ་སློབ་དེ་ཚོ་སྙིང་ཞེ་པོ་དགའ་པོ་བྱུང་། ཨ་ནི་ད་ནི་ཧ་ལས་པ་དགའ་པོ་བྱུང་། ཨ་ནི་འདི་དང་གཙོས་པའི་ཨ་ནི་སྐྱབས་མགོན་རིན་པོ་ཆེ་གཙོས་པའི་བོད་མི་མང་གི་ཨ་ནི་སྐུ་འཁོར་ཚང་མ་ལ་ཡང་ཐུགས་རྗེ་ཆེ། གཞན་ཡང་ཁུ་ནུ་ནས་ཡིན་པའི་མུ་ནི་ལཱལ་ནེ་གི་ལགས་ནས་ཐེངས་འདིའི་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་དེའི་ཐོག་ཁུ་ནུར་རྟེན་གཞི་བྱས་པའི་གྲོང་གསེབ་100་ལྷག་གི་མི་མང་ཡོངས་དང་རྒྱ་གར་ས་ཕྱོགས་གང་སར་གནས་སྡོད་ཁུ་ནུའི་དགེ་བཙུན་མང་དག་ཅིག་ནས་ཀྱང་མཉམ་ཞུགས་གནང་ཡོད་ལ། ཁུ་ནུའི་དད་ལྡན་པ་རྣམས་ནས་དུས་དང་འཚམས་པར་མགོན་པོ་མཆོག་ལ་བརྟན་བཞུགས་འབུལ་རྒྱུ་བྱུང་བ་ནི་ཧ་ཅང་སྐྱིད་པོ་བྱུང་ལ་ཤིན་ཏུ་ནས་སྐལ་པ་བཟང་པོ་བྱུང་སོང་ཞེས་འགྲེལ་བརྗོད་གནང་གི་འདུག། हर गांव से हर क्षेत्र से सभी लोग ने ཐེངས་འདིར་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་དེའི་ཐོག་ཁུ་ནུར་རྟེན་གཞི་བྱས་པའི་གྲོང་གསེབ་100་ལྷག་གི་མི་མང་ཡོངས་དང་རྒྱ་གར་ས་ཕྱོགས་གང་སར་གནས་སྡོད་ཁུ་ནུའི་དགེ་བཙུན་མང་དག་ཅིག་ནས་ཀྱང་མཉམ་ཞུགས་གནང་ཡོད་ལ། ང་ཚོའི་ལྷན་དུ་བགྲེས་སོང་ལོ་ན་99་ཡིན་པ་ཞིག་ཀྱང་མཉམ་དུ་སླེབས་ཡོད་པས། ཁུ་ནུའི་དད་ལྡན་པ་རྣམས་ནས་དུས་དང་འཚམས་པར་མགོན་པོ་མཆོག་ལ་བརྟན་བཞུགས་འབུལ་རྒྱུ་བྱུང་བ་ནི་ཧ་ཅང་སྐྱིད་པོ་བྱུང་ལ་ཤིན་ཏུ་ནས་སྐལ་པ་བཟང་པོ་བྱུང་སོང་། བི་ནོད་ཀུ་མ་རི་ལགས་ནས་ཁོང་ནས་ལོ་མང་རིང་གོང་ས་མཆོག་གི་བཀའ་སློབ་ཉན་གྱི་ཡོད་པ་དང་མགོན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་ནི་ཁོང་གི་མི་ཚེའི་རེ་བ་ཆེ་ཤོས་དེ་ཡིན་པས། དེ་རིང་དངོས་སུ་གོང་ས་མཆོག་མཇལ་བ་དང་ཁོང་གི་གསུང་ཐོས་རྒྱུ་བྱུང་བ་ནི་སྔར་ལས་ལྷག་བྱིན་རླབས་ཆེན་པོ་བྱུང་སོང་ཞེས་དང་། མགོན་པོ་མཆོག་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཡོངས་ལ་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ཕེབས་སོང་བར་ཤིན་ཏུ་འདོད་བློ་ཚིམ་པོ་བྱུང་ཞིང་། མ་འོངས་མགོན་པོ་མཆོག་གི་སྐུའི་ཡང་སྲིད་ཧི་མ་ལ་ཡའི་རི་རྒྱུད་དུ་འཁྲུངས་བར་སྨོན་འདུན་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། अब हमें ये भी दुख है कि हम अब मिल सकेंगे। དེ་སྔ་ནས་ངས་མགོན་པོ་མཆོག་གི་བཀའ་སློབ་མང་དག་ཅིག་ཉན་གྱི་ཡོད་པས། དེ་རིང་དངོས་སུ་མགོན་པོ་མཆོག་མཇལ་བ་དང་ཁོང་གི་གསུང་ཐོས་བྱུང་བ་ནི་སྔར་ལས་ལྷག་པའི་བྱིན་རླབས་ཆེན་པོ་བྱུང་སོང་། མགོན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་ནི་ངའི་མི་ཚེའི་རེ་བ་ཆེ་ཤོས་དེ་ཡིན། ང་རང་ཤིན་ཏུ་ནས་སྐྱིད་པོ་བྱུང་། ཡིན་ནའང་བློ་ཕམ་པ་ཞིག་ལ་ཐེངས་འདིའི་མགོན་པོ་མཆོག་གི་མཇལ་ཁ་དེ་མཐའ་མ་ཡིན་ན་ཡང་ན་ང་རང་སླར་ཡང་ཁོང་གི་ཞལ་མཇལ་ཐོབ་ཀྱི་ཡོད་མེད་བཤད་ཚུལ་ཐེག་གི་མེད་པས་ང་རང་བློ་ཕམ་ཆེན་པོ་འདུག། ངའི་རེ་བ་ལ་སླར་ཡང་མགོན་པོ་མཆོག་གི་ཞལ་མཇལ་བྱུང་རྒྱུའི་སྨོན་ལམ་ཡོད། ཡང་གི་ཏཱ་ཀུ་མ་རི་ལགས་ནས་ཁོང་ནས་དེ་སྔ་གོང་ས་མཆོག་གི་སྐུ་པར་མ་གཏོགས་མཇལ་མྱོང་མེད་པས། དེ་རིང་དངོས་སུ་མཇལ་ཁ་ཐོབ་པར་ཤིན་ཏུ་ནས་སྐལ་པ་བཟང་པོ་བྱུང་ཡོད་སྐོར་དང་། ཁོང་ནས་མགོན་པོ་མཆོག་གི་དགོངས་པ་བཞིན་དུ་སེམས་པ་བཟང་པོ་དང་གཞན་ཕན་བསྒྲུབ་རྒྱུ་ཡིན་ཞེས་གསུངས་བྱུང་། बड़े किस्मत वाले होते हैं। དེ་སྔ་ནས་ངས་གོང་ས་མཆོག་གི་སྐུ་པར་མ་གཏོགས་མཇལ་མྱོང་མེད། དེ་རིང་དངོས་སུ་མགོན་པོ་མཆོག་གི་མཇལ་ཁ་བྱུང་བ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་བྱུང་ལ། ང་ཚོ་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག། གོ་སྐབས་བཟང་པོ་དེ་འདྲ་བ་བྱུང་རྒྱུ་ནི་ཤིན་ཏུ་ནས་དཀོན་པོ་རེད། མགོན་པོ་མཆོག་ནས་ང་ཚོ་ལ་སྐྱེ་འགྲོ་ཀུན་ལ་ཕན་པ་བསྒྲུབ་རྒྱུ་དང་ལྷག་པར་དུ་མི་ཡ་རབས་དང་སེམས་པ་བཟང་པོ་བྱེད་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་སྐོར་གསུངས་སོང་ལ། ངའི་ངོས་ནས་ཀྱང་མགོན་པོ་མཆོག་གི་བཀའ་དགོངས་བཞིན་དུ་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ཅེས་འགྲེལ་བརྗོད་གནང་བྱུང་། རྩ་བའི་ཐེངས་འདིར་ཁུ་ནུའི་མང་ཚོགས་ནས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་སྐབས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་རྣམས་ལ་བཀའ་སློབ་དང་ལྷན་བྱང་ཆུབ་སེམས་དཔའི་སྡོམ་པའི་འབོག་ཆོག་ཡང་སྩལ་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་དགེ་བཤེས་ར་ཆུང་དགེ་འདུན་ལགས་བཙོན་འཇུག་གི་དུས་ཡུན་གཙང་སྟེ་གློད་གྲོལ་ཐོབ་ཡོད་ཀྱང་། ཁོང་བཙོན་གྲོལ་མ་ཐོབ་པའི་སྔོན་ལ་ཨ་མ་ལགས་འདས་གྲོངས་སུ་གྱུར་ཏེ། མ་བུ་ཁ་ཐུག་མེད་པའི་སྐོར་ལ། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། རྔ་བ་ཀིརྟི་དགོན་པའི་དགེ་བཤེས་ར་ཆུང་དགེ་འདུན་ལགས་ནི་མི་ལོ་20་ལྷག་རིང་རྒྱ་གཞུང་གི་འབྲེལ་ཡོད་ལས་བྱེད་ཚོའི་མིག་ནང་གི་ལིང་ཏོག་ལྟ་བུར་གྱུར་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་བཅས་ལ་སྐྱབས་བསྔོ་ཞུ་རྟེན་སོགས་སྤུན་མཆེད་ཀིརྟི་བྱེས་པ་གྲྭ་ཚང་གི་ཕྱག་མཛོད་ར་ཆུང་ཐོགས་མེད་ལ་བརྒྱུད་ནས་ཕུལ་ཡོད་པའི་ཉེས་མིང་བཀལ་ཏེ། སྤྱི་ལོ་2021་ཟླ་བ་4་པའི་ཚེས་1་ཉིན་འཛིན་བཟུང་ཁྲིམས་གཅོད་ཀྱིས་ལོ་3་དང་ཟླ་6་རིང་བཙོན་འཇུག་བྱས་ནས། སྤྱི་ལོ་2024་ཟླ་བ་11་པའི་ཚེས་16་ཉིན་ལོ་དུས་ཚང་ནས་བཙོན་གྲོལ་བྱུང་འདུག་ནའང་། གཟུགས་པོའི་གནས་སྟངས་ཧ་ཅང་ཞན་པོ་ཆགས་ནས་ཁྲིན་ཏུའུ་གྲོང་ཁྱེར་གྱི་ཧྭ་ཤེ་སྨན་ཁང་དུ་ཡོད་པ་དང་། ཁོང་གི་ཨ་མ་ལགས་ལའང་རྒྱ་གཞུང་གི་སུན་གཙེར་སྣ་མང་འོག་སྨན་བཅོས་ཚད་ལྡན་བྱེད་མ་ཐུབ་པས། བུ་དགེ་བཤེས་ར་ཆུང་དགེ་འདུན་ལགས་དང་ངོ་ཐུག་མ་ཐུབ་པར་འདི་ལོ་ཟླ་བ་6་པའི་ནང་འདས་གྲོངས་སུ་ཕྱིན་ཡོད་པ་སོགས་བོད་ནས་ཁུངས་ལྡན་གནས་ཚུལ་ཡིན་པ་མིང་བརྗོད་འདོད་མེད་པ་ཞིག་གིས་འགྲེལ་བརྗོད་གནང་གི་འདུག་ཅིང་། གནས་ཚུལ་ཡོང་ཁུངས་ལྟར་ན། སྤྱི་ལོ་2022་ཟླ་3་པའི་ཚེས་26་ཉིན་དགེ་བཤེས་ར་ཆུང་དགེ་འདུན་ལགས་ཀྱི་ཨ་མ་ནོར་བུ་ལགས་ལ་མིང་པོ་བཀྲ་ཕུན་ལགས་ཀྱིས་ཁ་པར་བརྒྱུད། ང་ལ་བཤད་རྒྱུ་ཅི་ཡོད་ཞེས་དྲིས་འདུག་པ་དང་། དེའི་ཕྱི་ཉིན་ཕྱི་ཚེས་27་ཉིན་གྱི་ཞོགས་པར་རྔ་བ་ཀིརྟི་དགོན་པར་ལྟ་རྟོག་བྱེད་མཁན་གྱི་ཉེན་རྟོག་ལས་ཁུངས་ཀྱི་མདུན་དུ། རང་ལོ་81་ལོན་པའི་དགེ་བཤེས་ར་ཆུང་དགེ་འདུན་ལགས་ཀྱི་ཞང་པོ་བཀྲ་ཕུན་གྱིས་རང་ལུས་མེར་སྲེག་གནང་འདུག་པའི་ཉེར་ལེན་གྱིས་ནང་མི་སྤུན་ མཆེད་དང་ཉེ་འབྲེལ་རྣམས་ལ་དུས་ཡུན་ངེས་མེད་རིང་འདྲི་གཅོད་སྣ་ཚོགས་དང་སུན་གཙེར་རིམ་པར་བཟོས་ཡོད་པ་མ་ཟད། རང་ལོ་83ལོན་པའི་སྲིང་མོ་ནོར་བུ་ལའང་རང་ལུས་མེར་སྲེག་སྐོར་ལྐོག་འདྲི་བྱས་འདུག་སྙམ་པའི་དོགས་གཞི་བྱས་ཏེ། ལོ་གཅིག་ཙམ་རིང་ཕྱག་སྐོར་དང་སྨན་ཁང་ལ་འགྲོ་འདུག་གི་རང་དབང་ཚད་ལྡན་མེད་པར་ལྟ་སྲུང་གཟབ་ནན་བྱས་ཚུལ་མོ་རང་གིས་བཤད་པའི་སྐད་ཆའི་སྒྲ་འཇུག་ཚུན་ཆད་གོ་རྒྱུ་ཡོད་ཅིང་། ཁོ་མོ་ལ་དུས་ལྟར་སྨན་བཅོས་བློ་འདོད་ཁེངས་པ་ཞིག་བྱེད་མ་ཐུབ་པར་དགུང་ལོ་85སོན་པ་སྤྱི་ལོ་2024ཟླ་བ་6པའི་ཚེས་10ཉིན་འདས་གྲོངས་སུ་སོང་སྟེ། བུ་དགེ་བཤེས་ར་ཆུང་དགེ་འདུན་ལགས་དང་ངོ་ཐུག་མ་ཐུབ་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་ཡོད་པ་རེད། རྔ་བ་རྫོང་རྨེ་རུ་མའི་རུས་ཆེན་གསུམ་པའི་ཕ་འདས་པོ་ར་ཆུང་སྐུ་ཡེ་དང་མ་ནོར་བུ་གཉིས་ཀྱི་བུ་དགེ་བཤེས་ར་ཆུང་དགེ་འདུན་ལགས་ནི། ཆུང་ངུ་དུས་ནས་ཆོས་སྡེ་ཆེན་པོ་རྔ་ཡུལ་ཀིརྟི་དགོན་སྡེའི་ལེགས་བཤད་གླིང་གི་ཆོས་སྒར་ཞུགས་ཏེ། དགེ་བའི་བཤེས་གཉེན་ཆེན་པོ་འབྱོར་རྒྱས་ཨ་ཁུ་ཆོས་འཛིན་དང་ཨ་ཁུ་བློ་ཡེ། དགེ་བཤེས་བློ་བཟང་བཀྲ་ཤིས་སོགས་ཚུལ་བཞིན་དུ་བསྟེན་ནས་བསླབ་པ་སློབ་གཉེར་ལ་གཞོལ་ཏེ། དགོན་པའི་འདོན་ཆོས་སྤྱོད་ཀྱི་རིགས་བློ་འཛིན་དང་། ལྷག་པར་དུ་གཞུང་ཆེན་བཀའ་པོད་ལྔ་ལས་མངོན་རྟོགས་རྒྱན་དང་དབུ་མ་འཇུག་པ། རྣམ་འགྲེལ་རྩ་བ། དྲང་ངེས་ལེགས་བཤད་སྙིང་པོ། འགྲེལ་བ་དོན་གསལ། པཎ་ཆེན་ཕར་ཕྱིན་སྤྱི་དོན་སྐབས་དང་པོ་སོགས་བློ་འཛིན་གྱིས་དགོན་པའི་ཚོགས་འདུའི་ལས་སྣེ་མདུན་དུ་རྒྱུགས་སྤྲོད་དང་། གཞུང་ཆེན་བཀའ་པོད་ལྔ་ཀར་འཆད་ཉན་གྱི་སྦྱངས་པ་མཐར་ཕྱིན་གནང་བ་མ་ཟད། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་གཞིས་ཀའི་ཀིརྟི་དགོན་ཁག་རྣམས་ཀྱི་འཆད་ཉན་སློབ་གཉེར་གཅིག་གྱུར་མཛད་སྟངས་ཀྱི་ལམ་སྟོན་བཅའ་ཡིག་བློ་གསལ་འཇུག་ངོགས་ཟུར་རྒྱན་དང་བཅས་པ་བསྩལ་བའི་དགོངས་དོན་བཞིན། སྤྱི་ལོ་2017ནས་དགེ་བཤེས་རྒྱུགས་སྤྲོད་ལ་ཞུགས་ཏེ། དགེ་བཤེས་བཀའ་བཅུ་པའི་མཚན་རྟགས་གྲྭ་སྐོར་དམ་བཅའ་ཀིརྟི་དགོན་ཁག་ལ་འགྲོ་བཞིན་པའི་སྐབས་ཏེ། སྤྱི་ལོ་2021ཟླ་བ་4པའི་ཚེས་1ཉིན་གྱི་མཚན་མོར་རྔ་ཡུལ་ཀིརྟི་དགོན་གྱི་རང་ཤག་ནས་གློ་བུར་དུ་ཉེན་རྟོག་པས་བཟུང་ནས་ཡུན་རིང་གང་དུ་ཡོད་མེད་རྩད་གཅོད་བྱེད་ཐུབ་མི་འདུག་པ་དང་། ཟླ་ཤས་རྗེས་བདེ་འཚམ་ངང་ཡོད་པ་ཙམ་ཤེས་རྟོགས་བྱུང་བ་ལས། དེའི་བར་ཐེངས་གཅིག་ཀྱང་ངོ་ཐུག་ཏུ་བཅུག་མི་འདུག་འོན་ཀྱང་ལོ་གཅིག་ལྷག་འགོར་བའི་རྗེས་ཏེ། སྤྱི་ལོ་2022ཟླ་བ་7པའི་ནང་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་ཕྱག་མཛོད་སྤུན་མཆེད་ར་ཆུང་ཐོགས་མེད་ལགས་བརྒྱུད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་བཅས་ལ་སྐྱབས་བསྔོ་ཞུས་ཏེ། ཕྱི་རྒྱལ་དུ་སྒོར་མོ་བསྐུར་བའི་ཉེས་མིང་འོག་ལོ་3དང་ཟླ་བ་6རིང་བཙོན་འཇུག་ཁྲིམས་ཆད་བྱས་འདུག་པ། སྤྱི་ཚོགས་ནང་ཡོངས་གྲགས་བྱུང་བ་ལས། ནང་མི་རྣམས་ནས་འཛིན་བཟུང་བྱེད་སྐབས་གང་མགྱོགས་ཕྱིར་རང་ཁྱིམ་དུ་གཏོང་བའི་རེ་བ་བྱས་པ་དང་། ལོ་དུས་དེ་ཙམ་རིང་ཁྲིམས་གཅོད་བཙོན་འཇུག་བྱ་དགོས་ཚུལ་སོགས་ཀྱི་གནས་སྟངས་ཅི་ཡང་ཤེས་མི་འདུག་ཁོང་ད་ལམ་གཅིག་པོར་ཁྲིམས་གཅོད་བཙོན་འཇུག་བྱས་པ་ཙམ་མིན་པར། ཕྱི་ལོ་1998ཟླ་བ་5པའི་ནང་མདོ་སྨད་རྔ་བའི་ཕྱོགས་སུ་རྒྱལ་སྤྱིའི་ཆོས་བྱེད་ཀྱི་སློབ་གསོ་ཆེས་ཐོག་མར་སྤེལ་ཡུལ་དུ་གྱུར་པ་རྔ་བའི་ཀིརྟི་དགོན་དུ་རྔ་བ་ཁུལ་དང་རྫོང་རིམ་པའི་ལས་བྱེད་རྣམས་ཡོང་སྟེ། ལས་འགུལ་འདི་ནི་དགོན་པའི་སྒྲིག་ལམ་དང་སངས་རྒྱས་ཀྱི་བསྟན་པ་གཙང་སེལ་བྱེད་པའི་ལས་འགུལ་ཞིག་ཡིན་པ་མ་ཟད། ཁྲིམས་འགལ་གྱི་རིགས་དགོན་པར་གནས་སྡོད་བྱེད་མི་ཆོག་པ་དང་། ན་18མ་ལོན་པའི་གྲྭ་ཆུང་རྣམས་དགོན་པ་ནས་འགྲོ་དགོས་པ། དགོན་པར་ཡོད་པའི་གྲྭ་པ་རྣམས་ཀྱིས་གྲྭ་པའི་ཕྱག་འཁྱེར་ཞིག་ངེས་པར་དུ་བཟོ་དགོས་པ། སྤྱིར་རྔ་ཡུལ་ཀིརྟི་དགོན་དུ་དགེ་འདུན་འདུས་ཚོགས་ཆེ་སྐབས་གྲྭ་པ་3000ལྷག་དང་། རྒྱུན་དུ་2800དང་900བར་གཏན་བཞུགས་ཡོད་འདུག་ནའང་། དགོན་པའི་ནང་དགེ་འདུན་པ་1500ལས་ལྷག་སྡོད་མི་ཆོག་པ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་བཤམས་མི་ཆོག་པ། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་བཀའ་བརྩི་མི་ཆོག་པའི་སྐོར་སོགས་བཤད་དེ། དུས་ཡུན་རིང་ཐུང་སྣ་ཚོགས་པར་ཚོགས་འདུ་བསྡུ་སྐོང་གིས་གྲྭ་མང་རྣམས་བཞུགས་བཟོད་མི་བདེ་བ་བཟོས་པར་བརྟེན། གྲྭ་པ་མང་པོས་ཚོགས་ཐོག་ནས་ཡར་ལངས་ནས་སྐད་ཅོར་བརྒྱབ་པ་དང་། ཕྱི་ལོགས་སུ་འགྲོ་བ་སོགས་རྒྱ་གཞུང་གི་ལས་བྱེད་ཡོད་སར་མི་འདོད་པའི་རྣམ་འགྱུར་མང་དུ་བསྟན་པ་དང་། དུས་སྐབས་དེའི་རིང་ཞོགས་པ་ཕལ་ཆེ་བ་དགོན་པའི་གླིང་བར་དང་། རྔ་བ་རྫོང་གི་ཁྲོམ་བར་སོགས་སུ་བོད་རང་བཙན་ཡིན་པ་དང་། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བར་ངོ་རྒོལ། ཀིརྟི་དགོན་གྱི་མདུན་ཁང་གི་གཡས་གཡོན་དང་། གླིང་དཀྱིལ་གྱི་གློག་ཐག་རྔ་བ་རྫོང་གི་སྲང་མདོའི་གློག་ཐག་དང་གློག་ཤིང་གི་རྩེ་བཅས་གང་སར་བོད་ཀྱི་རྒྱལ་དར་ཐེངས་མང་བསྒྲེངས་པ་སོགས་ཀྱི་སྐབས་དེའི་ལས་དོན་ལམ་ལྷོང་གཏན་ནས་མ་བྱུང་པ་ལྟ་བུར་བརྟེན། ལོ་འདིའི་སྤྱི་ཟླ་12པའི་ཚེས་11ཉིན་སླར་ཡང་རྔ་བ་ཀིརྟི་དགོན་དུ་རྔ་བ་ཁུལ་དང་རྫོང་གི་ལས་བྱེད་50ཙམ་ཡོང་ནས། རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་བཙན་གཅིག་སྤེལ་ནའང་། དེ་ཡང་ལམ་འགྲོ་ཡག་པོ་མ་བྱུང་བར་གང་སར་ཡི་གེ་མང་པོར་སྦྱར་འགྲེམས་སོགས་ཀྱི་ངོ་རྒོལ་བྱས་པས། གྲྭ་པ་གང་མང་ཞིག་འཛིན་བཟུང་སྐབས་དགེ་བཤེས་ར་ཆུང་དགེ་འདུན་ལགས་འཛིན་བཟུང་བཙོན་འཇུག་བྱས་པའི་ཚུལ་སོགས་ཞིབ་རྒྱས་སྤྱི་ལོ་2010ལོར་ཀིརྟི་བྱེས་པ་གྲྭ་ཚང་ནས་འགྲེམས་སྤེལ་བྱས་པ་མི་ཐོག་གསུམ་གྱི་རྨ་ཁ་ཞེས་པའི་དཔེ་དེབ་ནང་གསལ་པོ་འཁོད་འདུག་དེ་ནས་རྒྱུས་ལོན་བྱས་པར་རྔ་བ་རྫོང་ཁོངས་སུ་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་མུས་ཀྱི་སྐབས་ཤིག་ལ། མཚན་མོ་གློ་བུར་དུ་དགེ་བཤེས་ར་ཆུང་དགེ་འདུན་ལགས་ཀྱི་བཞུགས་ཤག་གི་ར་སྐོར་གྱི་ཐོག་ཁ་ནས་རྒྱ་མིའི་ལས་བྱེད་ཉེན་རྟོག་པ་འགའ་མཆོངས་ཡོང་སྟེ། བཞུགས་ཤག་སྔོག་བཤེར་གྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་རྣམས་བཙན་འཕྲོག་བྱས་ནས་བཀག་སྐྱིལ་དང་འདྲི་གཅོད་སྔ་ཕྱི་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། རྒྱ་གར་གྱི་དམག་མི་རྣམས་ལ་བོད་སྐད་སློབ་ཁྲིད་གནང་མཁན་རྒྱ་གར་གྱི་མཁས་པ་སུ་ནི་ཏི་ཀུ་མར་པ་ཏྲག་ཞུ་བ་དགོངས་པ་རྫོགས་འདུག་དེ་ཡང་ཕྱི་ལོ་1962ལོར་རྒྱ་གར་དང་རྒྱ་ནག་གཉིས་བར་དམག་འཁྲུག་གི་སྐབས་སུ་ལ་དྭགས་ཁུལ་དུ་རྒྱ་གར་དམག་མི་རྣམས་ལ་བོད་སྐད་སློབ་ཁྲིད་གནང་སྟེ། སྐབས་དེའི་རྒྱ་གར་གྱི་སྲིད་བློན་དམ་པ་ཇ་ཝར་ལཱལ་ནེ་རུ་མཆོག་ལ་ཕྱག་རོགས་ཞུ་མཁན་སྐུ་ཞབས་སུ་ནི་ཏི་ཀུ་མར་པ་ཏྲག་དགོངས་པ་རྫོགས་པའི་སྐོར་ཕྱི་ཟླ་12པའི་ཚེས་6ཉིན་རྒྱ་གར་གྱི་The Print ཟེར་བའི་གསར་ཤོག་ཐོག་གནས་ཚུལ་ཐོན་འདུག་རྒྱ་གར་རིག་གནས་ཐོག་ལ་མཁས་པ་དང་། 1962ལོར་རྒྱ་གར་དང་རྒྱ་ནག་གཉིས་བར་དམག་འཁྲུག་སྐབས་སུ། སྐབས་དེའི་རྒྱ་གར་སྲིད་བློན་དམ་པ་ཇ་ཝར་ལཱལ་ནེ་རུ་མཆོག་གི་ཕྱག་རོགས་སུ་འདེམས་སྒྲུག་གནང་བའི་སྐུ་ཞབས་སུ་ནི་ཏི་ཀུ་མར་པ་ཏྲག་ཞུ་བས། ལ་དྭགས་ཁུལ་གྱི་རྒྱ་གར་དམག་མི་རྣམས་ལ་བོད་སྐད་སྦྱོང་བརྡར་དང་སློབ་ཁྲིད་གནང་སྟེ། གཞུང་ལ་ཞབས་ཕྱི་ཞུ་མྱོང་ཡོད་པ། ཁོང་ད་རེས་རྒྱ་གར་གྱི་ནུབ་བྷེང་གལ་མངའ་སྡེའི་ཁོངས་སུ་ཡོད་པའི་གཟིམ་ཁང་དུ་དགོངས་པ་རྫོགས་འདུག་རྒྱ་གར་རིག་གནས་ཐོག་ལ་མཁས་པ་སྐུ་ཞབས་སུ་ནི་ཏི་ཀུ་མར་པ་ཐག་ནི་རྒྱ་གར་སྲིད་བློན་གྱི་གཟེངས་རྟགས་ཐོབ་མཁན་ཞིག་དང་། ནུབ་བྷེང་གལ་མངའ་སྡེའི་ནང་རྒྱ་གར་སྙན་ངག་མཁས་པ་ར་བིན་དྲ་ནཱ་ཐ་ཐ་གུར་དམ་པ་མཆོག་གིས་གསར་འཛུགས་གནང་བའི་གཙུག་ལག་སློབ་གྲྭ་བི་ཤྭ་བྷ་ར་ཏི་ཟེར་བའི་ནང་རྒྱ་གར་དང་བོད་སྐད་ཀྱི་སློབ་གཉེར་སྡེ་ཚན་གསར་འཛུགས་གནང་མཁན་གཙོ་བོ་གྲས་ཤིག་ཀྱང་ཡིན་པའི་གནས་ཚུལ་འདུག། གཙུག་ལག་སློབ་གཉེར་ཁང་དེའི་ནང་གི་བང་ག་ལི་སྡེ་ཚན་གྱི་འགན་འཛིན་དམ་པ་ཁོང་གི་ཕྱག་ལས་ཐོག་ལ་ཉམས་ཞིབ་གནང་མཁན་མ་ན་བན་དྷ་ར་ཞུ་བས། དམ་པ་ཁོང་ནི་རྒྱ་གར་དང་བོད་གཉིས་ཀྱི་བར་གྱི་འབྲེལ་བ་དང་ནང་ཆོས་དང་རྒྱ་གར་རིག་གནས་བཅས་ཀྱི་ཐད་ནས་མཁས་དབང་དང་པོ་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག། ཡང་དམ་པ་ཁོང་ནི་བོད་སྐད་དང་པཱ་ལི། སཾསྐྲྀཏ། སོག་པོའི་སྐད་ཡིག། རྒྱ་སྐད་བཅས་ཀྱི་ཐོག་ལ་མཁས་པ་ཞིག་ཡིན་པ་མ་ཟད། ཧི་མ་ལ་ཡའི་མཐའ་མཚམས་ས་ཁུལ་ཁག་ཏུ་རྐང་ཐང་དུ་བསྐྱོད་དེ་ཉམས་ཞིབ་ཆེད་དུ་གནས་ཚུལ་རྒྱུས་ལོན་གནང་བ་དང་། ཁོང་གིས་དཔེ་དེབ་200་ཙམ་རྩོམ་སྒྲིག་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག། རྒྱ་གར་དང་རྒྱ་ནག་ཡུལ་གྲུ་གཉིས་དབར་གྱི་འབྲེལ་ལམ་ཡར་རྒྱས་ཕྱིན་པ་དང་བསྟུན། རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱིས་རྩ་དོན་གསུམ་གཞིར་བཟུང་གིས་རྒྱ་ནག་དང་འབྲེལ་བ་འཛིན་རྒྱུའི་རྣམ་འགྱུར་བསྟན་བཞག། དེ་ཡང་བོད་གནས་བསྐྱར་ཞིབ་ཀྱིས་ཕྱི་ཚེས་5་ཉིན་སྤེལ་བའི་གནས་ཚུལ་ལྟར་ན། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇེ་ཤང་ཀར་ལགས་ཀྱིས་ཕྱི་ཚེས་3་ཉིན་རྒྱ་གར་གྱི་གྲོས་ཚོགས་འོག་མར་གཏམ་བཤད་གནང་བའི་ནང་། རྒྱ་དཀར་ནག་དབར་གྱི་འབྲེལ་བ་ལེགས་སུ་ཕྱིན་པ་དང་། གཞུང་གི་ངོས་ནས་རྒྱ་ནག་དང་འབྲེལ་ལམ་འཛིན་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ནན་བརྗོད་གནང་བའི་སྐོར། Hindustan Times་ཞེས་པའི་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལུང་འདྲེན་བྱས་ནས་བོད་གནས་བསྐྱར་ཞིབ་ཀྱིས་གནས་ཚུལ་སྤེལ་བཞག། རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱིས་ད་དུང་གྲོས་ཚོགས་འོག་མར་ཉེ་བའི་ཆར་དམག་དོན་དང་ཕྱི་འབྲེལ་གྱི་གྲོས་མོལ་བརྒྱུད་མཐའ་མཚམས་གནད་དོན་སེལ་ཡོད་པའི་ཁོངས་སུ། Line of Actual Control་ཞེས་ལ་དྭགས་ཤར་རྒྱུད་ཀྱི་ས་ཐིག་དངོས་སྟངས་འཛིན་བྱ་ཡུལ་ས་ཁུལ་དུ་སྐོར་གཡེང་བྱ་ཕྱོགས་དང་འབྲེལ་བའི་ཕྱི་ཟླ་10་པའི་ནང་མོས་མཐུན་བྱུང་ཡོད་ལུགས་གསལ་སྟོན་གནང་ཡོད་པ་མ་ཟད། མཐའ་མཚམས་སུ་ཞི་བདེ་བརྟན་ལྷིང་ཡོང་རྒྱུ་དེ་ནི་རྒྱ་ནག་དང་འབྲེལ་ལམ་འཛིན་རྒྱུའི་སྔོན་འགྲོའི་ཆ་རྐྱེན་ཡིན་པ་གསུངས་འདུག། རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱིས་ཉེ་ཆར་རྒྱ་དཀར་ནག་དབར་གྱི་འབྲེལ་བའི་འཕེལ་རྒྱས་ཀྱི་ཐད་གསུངས་པའི་སྐབས། རྒྱ་ནག་གིས་ཨག་སེ་ཅན་གྱི་རྒྱ་གར་གྱི་ས་ཁྱོན་སྤྱི་ལེ་མི་ཊར་གྲུ་བཞི་མ་38000་ཁྲིམས་འགལ་གྱིས་བདག་བཟུང་བྱས་པ་ཡོད་པ་དེ་ནི་ཕྱི་ལོ་1962་ལོའི་དམག་འཁྲུག་གི་མཇུག་འབྲས་ལས་བྱུང་བ་ཞིག་ཡིན་པ་དང་། ཡང་པ་ཀི་སི་ཐན་གྱིས་རྒྱ་གར་གྱི་མངའ་ཁོངས་ས་ཁྱོན་སྤྱི་ལེ་མི་ཊར་གྲུ་བཞི་མ་5180་ཁྲིམས་འགལ་གྱི་ཐོག་ནས་རྒྱ་ནག་ལ་དབང་བར་བྱས་པ་དེ་ནི་ཕྱི་ལོ་1948་ལོ་ནས་རྒྱ་ནག་གི་བཙན་བཟུང་འོག་ཡོད་ཅེས་གསལ་སྟོན་གནང་འདུག། དེ་ཡང་རྩ་དོན་གསུམ་གྱི་ནང་ནས་གཅིག་ནི་ཕྱོགས་གཉིས་ཀའི་ངོས་ནས་མཐའ་གཅིག་ཏུ་Line of Actual Control་ཞེས་པའི་ས་ཐིག་གི་དངོས་ཀྱི་སྟངས་འཛིན་ལ་བརྩི་བཀུར་ཞུ་དང་སྲུང་སྐྱོབ་བྱ་རྒྱུ། གཉིས་པ། ཕྱོགས་གཉིས་ཀའི་ངོས་ནས་རང་འདོད་བཞིན་ད་ལྟའི་གནས་བབ་ལ་འགྱུར་བ་མི་གཏོང་བ། གསུམ་པ། འདས་པའི་དུས་ཡུན་ནང་ཡུལ་གྲུ་གཉིས་ཀྱི་དབར་བཞག་པའི་གྲོས་མཐུན་དང་བསམ་ཤེས་ཀྱི་ཐད་ཁྱོན་ཡོངས་ནས་བརྩི་འཇོག་བྱེད་དགོས་པ་བཅས་ཡིན་འདུག། ཐེ་ཝན་ནང་དུ་སྐོང་ཚོགས་གནང་པའི་བོད་ཀྱི་ནང་བསྟན་དང་སེམས་ཁམས་སྤྱི་ཚོགས་གཉིས་ཀྱི་འབྲེལ་བའི་ཐོག་ལ་གྲོས་མོལ་ལྷན་ཚོགས་ཀྱི་ཐོག་ཐེ་ཝན་བོད་སྐུ་ཚབ་དོན་གཅོད་དང་བོད་པའི་དགེ་བཤེས་ཁག་ཅིག་མཉམ་ཞུགས་གནང་འདུག། དེ་ཡང་ཐེ་ཝན་བོད་སྐུ་ཚབ་དོན་གཅོད་ཁང་དང་སྐལ་བཟང་Mind Counselling Centreའམ་སྐལ་བཟང་ཐུགས་རྒྱུད་སེམས་ཁམས་བསྐྱར་གསོའི་བསྟི་གནས་ཁང་གི་ཕྱག་རོགས་ལ་བརྟེན་ནས་ཐེ་ཝན་རིག་གནས་སློབ་ཆེན་གྱི་ཚོགས་ཁང་དུ་ཕྱི་ཟླ་11་པའི་ཚེས་30་དང་ཕྱི་ཟླ་12་པའི་ཚེས་1་ཉིན་མ་གཅིག་དང་ཕྱེད་ཀའི་རིང་བོད་ཀྱི་ནང་བསྟན་དང་སེམས་ཁམས་བཅོས་ཐབས་ཀྱི་བགྲོ་གླེང་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། ཚོགས་འདུའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་དྲུང་ཆེ་ཡང་སྟེང་རིན་པོ་ཆེ་ལྷན་དུ་ཐེ་ཝན་ནང་དུ་བཞུགས་པའི་རྒྱ་ཡིག་ཐད་ལ་བྱང་ཆུབ་པའི་བོད་རིགས་མཁས་དབང་གཟིགས་སྒང་རིན་པོ་ཆེ་དང་། དགེ་བཤེས་ཆོས་དབང་ལགས། དགེ་བཤེས་འཇམ་དཔལ་ཆོས་འཛིན་ལགས་སོགས་མཉམ་ཞུགས་གནང་ཡོད་ཅིང་། ཚོགས་འདུ་དེ་ཡིས་ཐེ་ཝན་གྱི་སེམས་ཁམས་འཕྲོད་བསྟེན་ཆེད་ལས་པ་དང་སེམས་ཁམས་དབྱེ་ཞིབ་པ་མཉམ་དུ་འདུ་འཛོམས་གནང་ནས་ན་གཞོན་གྱི་སྤྱི་ཚོགས་ནང་གི་དཀའ་ངལ་ལ་དོ་སྣང་གནང་སྟེ་དེ་དག་ཐག་གཅོད་བྱེད་པའི་ཐབས་ལམ་འཚོལ་ཞིབ་གནང་ཡོད་པ་རེད། ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ཐེ་ཝན་བོད་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་ཐེ་ཝན་སེམས་ཁམས་དཔྱད་ཞིབ་མཐུན་ཚོགས་ཀྱི་ཚོགས་གཙོ་ཝམ་གྲིན་བེང་རྣམ་གཉིས་ནས་གསུང་བཤད་གནང་ཡོད་ཅིང་། སྐབས་དེར་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་30འི་རིང་ནུབ་ཕྱོགས་རྒྱལ་ཁབ་ཁག་དང་འཛམ་གླིང་ཡོངས་སུ་བོད་བརྒྱུད་ནང་བསྟན་དང་ཚན་རིག་བར་གྱི་བགྲོ་གླེང་འཕེལ་རྒྱས་གཏོང་གནང་མཛད་པའི་མཛད་པ་རླབས་ཆེན་ཁག་ངོ་སྤྲོད་གནང་ཡོད་པའི་སྐོར་སོགས་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག། ཐེ་ཝན་གྱི་སྲིད་འཛིན་ལའེ་ཆིང་སི་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་མའིག་ཇོན་སན་མཆོག་དང་ལྷན་དུ་ཞལ་པར་ཐོག་བཀའ་མོལ་ཞུས་པར་བརྟེན། རྒྱ་ནག་ཁོང་ཁྲོ་ཆེན་པོ་ལངས་པའི་རྗེས། ཁ་ས་ཐེ་ཝན་གྱི་སྲིད་འཛིན་ལའེ་མཆོག་གིས་ཨ་མི་རི་ཀའི་འདེམས་ཐོན་བྱུང་བའི་སྲིད་འཛིན་ཀྲམ་མཆོག་དང་ལྷན་མཉམ་ལས་གཏིང་ཟབ་གནང་རྒྱུའི་ཡིད་ཆེས་ཡོད་ཅེས་གསུངས་བཞག། རྒྱལ་སྤྱིའི་སྲིད་གཞུང་གཞུང་གཞན་ལྟར་ཐེ་ཝན་གྱི་སྲིད་འཛིན་ལའེ་ཆིང་ཚེ་མཆོག་གིས་ཀྱང་ཀྲམ་མཆོག་ལ་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་ཐོབ་པར་ཡོངས་གྲགས་སུ་འཚམས་འདྲི་ཞུས་པ་དང་སྦྲགས། ཡུལ་གྲུ་གཉིས་ཀྱི་དབར་ མུ་མཐུད་ནས་མཉམ་ལས་གཏིང་ཟབ་གནང་ཐུབ་པའི་རེ་བ་ཡོད་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀ་དང་ཐའེ་ཝན་བར་གཞུང་འབྲེལ་འབྲེལ་བ་དེ་འདྲ་མེད་ཀྱང་། དུས་ཡུན་རིང་པོ་ནས་ཨ་མི་རི་ཀ་ནི་ཐའེ་ཝན་ལ་རྒྱབ་སྐྱོར་བྱེད་མཁན་དང་གོ་མཚོན་མཁོ་སྤྲོད་བྱེད་མཁན་རྒྱལ་ཁབ་ཆེ་ཤོས་དེ་ཡིན་པ་རེད། འོས་འདེམས་བྱུང་བའི་སྲིད་འཛིན་ཀྲམ་མཆོག་གིས་འོས་བསྡུའི་ལས་འགུལ་གྱི་སྐབས་ཨ་མི་རི་ཀས་ཐའེ་ཝན་སྲུང་སྐྱོབ་བྱ་བཞིན་པར་སོང་། ཐའེ་ཝན་གྱིས་ཨ་མི་རི་ཀར་དེའི་རིན་པ་སྤྲོད་དགོས་པ་གསུངས་ཡོད་པ་དང་། དེ་བཞིན་ཐའེ་ཝན་གྱིས་ཨ་མི་རི་ཀའི་གློག་ཀླད་བཟོ་ལས་རིག་རྩལ་རྐུ་འཁྱེར་བྱེད་ཀྱི་ཡོད་པའི་སྐྱོན་འཛུགས་གནང་སྟེ། ཐའེ་ཝན་ལ་དངངས་འཚབ་ཆེན་པོ་བཟོས་ཡོད་པ་རེད། ཐའེ་ཝན་གྱིས་ཨ་མི་རི་ཀའི་སྲིད་གཞུང་གསར་པ་དང་མཉམ་དུ་མཉམ་ལས་མུ་མཐུད་གཏིང་ཟབ་གནང་སྟེ། རྒྱ་སྐྱེད་རིང་ལུགས་ལ་ངོ་རྒོལ་བྱེད་རྒྱུ་དང་། ཨ་མི་རི་ཀ་དང་ཐའེ་ཝན་རྒྱལ་ཁབ་གཉིས་ཀར་འཕེལ་རྒྱས་དང་ཡར་རྒྱས་བསྐྲུན་རྒྱུ། དེ་བཞིན་མངའ་ཁུལ་གྱི་བརྟན་ལྷིང་དང་ཞི་བདེ་ལ་ཕན་ཐོགས་མང་བ་བྱེད་བཞིན་ཡོད་ཅེས་ཐའེ་ཝན་གྱི་སྲིད་འཛིན་ལའེ་མཆོག་གིས་པེ་ལེའུ་ནང་གསར་འགོད་པར་བརྗོད་བཞག་ཁོང་གིས་ཨ་མི་རི་ཀའི་གུམ་ས་ཁུལ་དུ་ཕེབས་ནས། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་མཆོག་དང་ལྷན་ཞལ་པར་ཐོག་བཀའ་མོལ་གནང་བའི་རྗེས། རེས་གཟའ་ཕུར་བུའི་ཉིན་ཞི་བདེ་རྒྱ་མཚོའི་ནང་དུ་ཡོད་པའི་མཚོ་གླིང་རྒྱལ་ཁབ་ཁག་ཅིག་ལ་གཟིགས་སྐོར་གནང་ཆེད་ཕེབས་ཐོན་གནང་བཞག་རྒྱ་ནག་གིས་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་བཤད་བཞིན་པའི་ཐོག་རྒྱལ་སྤྱིའི་ངོས་ནས་ཐའེ་ཝན་དང་འབྲེལ་བ་བྱས་པ་དང་། ཆེས་མཐོའི་དཔོན་རིགས་དབར་མཇལ་འཕྲད་གྲོས་མོལ་བྱས་པ་སོགས་ལ་རྒྱ་ནག་གིས་རྒྱུན་དུ་ངོ་རྒོལ་བྱ་བཞིན་པ་རེད། ཐེ་ཝན་གྱིས་ཨ་མི་རི་ཀར་བརྟེན་ནས་རང་བཙན་འཐབ་རྩོད་བྱེད་ཐབས་དེ་ནི་འགྲུབ་ཐབས་མེད་པ་རེད་ཟེར་རྒྱ་ནག་གཞུང་གིས་ཉེན་བརྡ་བཏང་འདུག་དེ་ཡང་གཟའ་འཁོར་འདིར་ཐེ་ཝན་སྲིད་འཛིན་ལའེ་ཆིང་ཏེ་མཆོག་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་འཚམས་གཟིགས་བྱས་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་ཕྱི་ཟླ་12པའི་ཚེས་6རེས་གཟའ་པ་སངས་ཉིན་ཐེ་ཝན་ལ་ཨ་མི་རི་ཀར་བརྟེན་ནས་རང་བཙན་ཡོང་ཐབས་ཀྱི་རྒྱབ་སྐྱོར་འཚོལ་ཐབས་བྱེད་རྒྱུ་དེ་ནི་རྩ་བ་ནས་ཡོང་ཐབས་མེད་པའི་མཇུག་འབྲས་ཤིག་རེད་ཟེར་ཉེན་བརྡ་བཏང་ཡོད་པ་དང་། སྲིད་འཛིན་ལའེ་ཆིང་ཏེ་ཡིས་ད་རེས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་འཚམས་འདྲིར་ཕེབས་པའི་སྐབས། ཨ་མི་རི་ཀའི་ས་ཁོངས་སུ་ཐེངས་གཉིས་བབས་ཚུགས་གནང་བ་དེར་རྒྱ་ནག་གཞུང་གིས་སྐྱོན་བརྗོད་དྲག་པོ་བྱས་ཡོད་པ་དེ་ནི། རྒྱ་ནག་གཞུང་གི་ཕྱོགས་ནས་ཐེ་ཝན་ནི་རྒྱ་ནག་མངའ་ཁོངས་བདག་དབང་ཡིན་པར་ངོས་འཛིན་བྱས་པ་མ་ཟད། གླིང་ཕྲན་རྒྱལ་ཁབ་འདི་རྒྱལ་སྤྱིའི་ཐོག་ངོས་འཛིན་ཐོབ་རྒྱུར་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཐེ་ཝན་སྲིད་འཛིན་ལའེ་ཆིང་ཏེ་ཡིས། གཟའ་འཁོར་འདིའི་ནང་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་མེག་ཇོན་སོན་མཆོག་ལ་ཞལ་པར་ཐོག་ནས་བཀའ་མོལ་གནང་བ་དེར་ཡང་རྒྱ་ནག་གཞུང་ཁོང་ཁྲོ་ལངས་ཡོད་པ་རེད། དེར་བརྟེན་རེས་གཟའ་པ་སངས་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་མགྲིན་ཚབ་པ་ལི་ཅན་གྱིས་གསར་འགོད་པར། ཨ་མི་རི་ཀའི་རྒྱབ་སྐྱོར་ལ་བརྟེན་ནས་རང་བཙན་འཚོལ་རྒྱུ་ནི་སྟོང་བསམ་ཡིན་པ་དང་། ཐེ་ཝན་བེད་སྤྱད་ནས་རྒྱ་ནག་འགོག་ཐབས་བྱེད་པ་དེ་ནི་ཕམ་ཉེས་ཡོང་རྒྱུ་རེད་ཅེས་བཤད་འདུག་རེས་གཟའ་པ་སངས་ཉིན་ཐེ་ཝན་སྲིད་འཛིན་ལའེ་ཆིང་ཏེ་གིས་གསར་འགོད་ལྷན་ཚོགས་ཐོག་ལ། དམངས་གཙོར་འགོག་རྐྱེན་བཟོ་མཁན་དབང་འཛིན་རིང་ལུགས་ཇེ་མང་དུ་འཕེལ་རྒྱས་འགྲོ་བཞིན་པར་ཁ་གཏད་གཅོག་ཆེད། དམངས་གཙོ་བ་རྣམས་སྔར་བས་མཐུན་སྒྲིལ་ཇེ་ཆེར་གཏོང་དགོས་པའི་འབོད་སྐུལ་གནང་ཡོད་ལ། ཐེ་ཝན་དང་རྒྱ་ནག་གཉིས་ཕན་ཚུན་གཅིག་འོག་གཅིག་ལ་གནས་མེད་པ་གསུངས་འདུག་དམིགས་བསལ་ཁོང་གིས་ཐེ་ཝན་ཕྱོགས་ནས་ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་བྱུང་བའི་ཌོ་ནལ་ཁྲམ་དང་མཉམ་ལས་གཏིང་ཟབ་ཏུ་གཏོང་རྒྱུའི་ཡིད་ཆེས་ཡོད་ཅེས་གསུངས་པ་དེར། གསར་འགོད་པས་རྒྱ་ནག་ཕྱི་སྲིད་ལྷན་ཁང་མགྲིན་ཚབ་པ་ལི་ཅན་ལ་དྲི་བ་བཏང་པའི་ལན་དུ། ཨ་མི་རི་ཀས་ཐེ་ཝན་དང་འབྲེལ་བའི་གནད་དོན་ཐད་ཐེ་བྱུས་བྱེད་རྒྱུ་མཚམས་འཇོག་བྱེད་དགོས་པའི་ཉེན་བརྡ་བཏང་འདུག་རྒྱ་ནག་གིས་ཨར་ཐི་མི་ནོ་ཊོར་ཞེས་བེད་སྤྱོད་བྱས་ནས་དྲ་རྒྱའི་ནང་སིམ་འཛུལ་བྱས་ནས་ཝི་ཅེཊ་སྐད་འཕྲིན་བརྒྱུད་ནས་བོད་མི་དང་ཨུ་གུར་གྲངས་ཉུང་མི་རིགས་ཀྱི་ཨར་ནོར་དང་ཝིན་ཌོ་ཀམ་པུ་ཊར་ནང་ལ་སིམ་འཛུལ་བྱས་ནས་གསང་ཉུལ་བྱེད་ཀྱི་ཡོད་པ་དང་། དེ་ནི་གསར་དུ་ངོས་འཛིན་པའི་དྲ་རྒྱའི་འཇིགས་སྐུལ་གྱི་བྱ་སྤྱོད་ཞིག་ཤེས་རྟོགས་བྱུང་བ་ཞིག་ཡིན་འདུག་དེ་ཡང་ཊེན་མི་ནོ་ཊོར་ཞེས་པའི་ཉམས་ཞིབ་ཚོགས་པ་ནས་རྒྱ་ནག་གིས་ཨར་ཐི་མི་ནོ་ཊོར་ཞེས་པའི་དྲ་རྒྱའི་ནང་སིམ་འཛུལ་བྱ་མཁན་དེའི་རྗེས་འདེད་བྱས་ནས། ཕྱི་ལོ་2019ལོར་ཐོག་མར་ཐོན་པའི་ཟླ་བའི་འོད་ཀྱི་བཀོལ་སྤྱོད་ཀྱི་མཉེན་ཆས་བཀོལ་ནས་ཌརཀ་ནིམ་བུས་ཞེས་པའི་རྒྱ་སྒོ་བརྒྱུད་ནས་གནས་ཚུལ་སྤྲོད་བཞིན་ཡིན་འདུག་མཉེན་ཆས་ངན་པ་དེས་གནས་ཚུལ་རྐུ་འཁྱེར་བྱེད་ཐུབ་པ་དང་། འཕྲུལ་ཆས་ཀྱི་བྱེད་སྒོ་ལ་ལྟ་རྟོག་བྱེད་ཐུབ་པ་གི་རེད་ཅེས་དེ་རིང་པར་སྐྲུན་བྱས་པའི་དྲ་ཚིགས་རྩོམ་ཡིག་ཅིག་གི་ནང་གསལ་བསྒྲགས་བྱས་བཞག་ཟླ་བའི་འོད་ཀྱི་མཉེན་ཆས་ཀྱིས་སྤྱིར་བཏང་ཨར་ནོར་འཕྲུལ་ཆས་ཐོག་ལམ་སེང་འཕྲིན་གཏོང་མཉེན་ཆས་ཀྱི་གནོད་སྐྱོན་ལ་དམིགས་ནས་མཉེན་ཆས་ངན་པ་སྤྲོད་ཀྱི་ཡོད་འདུག་དྲ་རྒྱའི་ནང་འཇབ་རྒོལ་དེ་ཚོ་གཟབ་གཟབ་བྱས་ནས་བཟོས་པའི་བརྡ་འཕྲིན་ཞིག་ནས་འགོ་བཙུགས་ནས། གནོད་འཚེ་ཕོག་མཁན་ལ་བསླུ་བྲིད་བྱས་ནས་བཙུགས་པའི་གནོད་འཚེ་ཅན་གྱི་འབྲེལ་མཐུད་བསྣུན་པ་ཡིན་ན། སྤྱིར་བཏང་གཞུང་གི་གསལ་བསྒྲགས་དང་། ཀོ་བིཌ་19ཏོག་དབྱིབས་ནད་ཡམས་ཀྱི་སྐོར། ཆོས་ཕྱོགས་དང་བོད་མི་དང་ཨུ་གུར་མི་རིགས་ཀྱི་སྐོར། རྒྱ་ནག་གི་འགྲིམ་འགྲུལ་སྐོར་སོགས་རྒྱ་ནག་གི་གསར་འགྱུར་ཡིན་ཁུལ་གྱི་འཇབ་རྒོལ་བ་ཚོས་ཁོང་ཚོའི་སྤྱི་ཚོགས་བཟོ་སྐྲུན་གྱི་འཇབ་རྒོལ་གྱི་གྲུབ་འབྲས་ཆེ་རུ་གཏོང་ཆེད། ཁ་བརྡའི་ཐོག་ལ་མི་སྣ་མི་འདྲ་བ་ཞིག་ཏུ་འགྱུར་གྱི་ཡོད་ཅེས་ཞིབ་འཇུག་པས་བརྗོད་ཡོད་འདུག། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོལ་ལགས་དང་གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་གཡུ་སྒྲོན་གཉིས་ཡིན། གཤམ་ལ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་ཆོས་ལུགས་མཐུན་སྒྲིལ་གྱི་བགྲོ་གླེང་ཐོག་ཆེད་བཅར་ཞུས་པའི་སྐོར་ལ་བསྟན་འཛིན་ནོར་འཛོམས་ལགས་ཀྱིས་བཏང་གནང་བའི་ཞིབ་ཕྲའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། ཟླ་བ་11པའི་ཚེས་29དང་30བཅས་ཉིན་གཉིས་རིང་ཧིན་རྡུའི་བླ་ཆེན་ཤྲི་ནཱ་ར་ཡན་གུ་རུའི་ཐེབས་རྩ་དང་ཨི་ཊ་ལི་ཡེ་ཤུའི་ལྟེ་གནས་ཀྱི་ཆོས་ལུགས་བགྲོ་གླེང་ལྷན་ཁང་ཐུན་མོང་གི་གོ་སྒྲིག་འོག་ཡོ་རོབ་རྒྱལ་ཁབ་ཨི་ཊ་ལིའི་ཝེ་ཊི་ཀན་དུ་ཆོས་ལུགས་འདྲ་མིན་གྱི་བླ་ཆེན་རྣམ་པ་དང་དཔོན་རིགས་ཁག་དེ་བཞིན་འཛམ་གླིང་གི་ཡུལ་གྲུ་དུ་མ་ནས་རྒྱ་གར་གྱི་མཁས་དབང་ཁག་མཉམ་ཞུགས་ཀྱིས་ཆོས་ལུགས་མཐུན་སྒྲིལ་གྱི་ལྷན་ཚོགས་ཤིག་བསྐྱངས་ཡོད་པའི་ཐོག་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་དཔལ་བཟང་པོ་མཆོག་ནང་པའི་སྐུ་ཚབ་ཏུ་གདན་ཞུ་ལྟར་ཆེད་ཕེབས་གནང་ཡོད་ཅིང་། ལྷན་ཚོགས་དེའི་ཐོག་བཅར་དགོས་དོན་ནི། རིན་པོ་ཆེ་མཆོག་ནས་དུས་རྒྱུན་དུ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་ཆོས་ལུགས་མཐུན་སྒྲིལ་ལ་ཤིན་ཏུ་གལ་འགངས་ཆེན་པོར་ངོས་འཛིན་གནང་གི་ཡོད་པ་བཞིན། ཐེངས་འདིར་བགྲོ་གླེང་གོ་སྒྲིག་གནང་མཁན་ངོས་ནས་གལ་ཆེན་པོ་ཞིག་ལ་ངོས་འཛིན་གྱིས་གདན་ཞུ་གནང་བ་ལྟར་བཅར་བ་ཡིན་ཞེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ང་རའི་ངོས་ནས་ད་གཏམ་བཤད་མར་ཞུས་པའི་སྐབས་ལ་ཡ་གལ་ཆེན་པོ་གཅིག་དེ་ད་རིང་གི་ལྷན་ཚོགས་འདི་འདྲ་ཞིག་གནང་ཡ་དེ་རྗེས་སུ་ཡི་རང་ཞུ་ཡ་དང་། ལྷན་ཚོགས་འདི་འདྲའི་བསྐྱངས་གནང་ཐུབ་པ་ཙམ་མ་ཡིན་པར་ལྷག་པར་དུ་དངོས་ཡོད་གནས་ཚུལ་རང་གི་ཐོག་ནས་ཆོས་ལུགས་ཁག་ནུས་པ་མཉམ་སྤུངས་ཡོང་ཡ་དང་དེ་ཚོའི་ཐོག་ལ་ཤུགས་སྐྱོན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་། ད་ལྟའི་སྐབས་ལ་ཡ། ཆོས་ལུགས་ཚང་མའི་ངོས་ནས་སྤྱི་ཚོགས་ལ་ཡང་ཞབས་འདེགས་རླབས་ཆེན་ཞིག་བསྐྲུན་གནང་དགོས་པ་ཙམ་དུ་མ་ཟད་པའི་དེ་ལས་གལ་ཆེ་གཅིག་དེ། ན་གཞོན་ཁག་ལ་ཡང་ཆོས་ལུགས་ཐོག་ནས་བཟང་པོའི་སློབ་གསོ་དང་བག་ཆགས་ཡང་དག་པའི་ཁོར་ཡུག་ཅིག་བསྐྲུན་པའི་ཐོག་ནས་སྐྱེད་སྲིང་གནང་དགོས་ཡ་གལ་ཆེན་པོ་ཡིན་པ། ད་རིང་གི་ན་གཞོན་ཚོ་སང་ཉིན་གྱི་འཛམ་གླིང་གི་བདག་པོ་ཡིན་པ་ལ་སོགས་པའི་ཐོག་ནས་འདི་འདྲ་ཅིག་མར་ཞུས་པ་ཡིན། མ་ཟད་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་ཁོང་ནས་བགྲོ་གླེང་དེའི་ཐོག་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་གལ་ཆེ་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་སྐོར་ངོ་སྤྲོད་དང་ཆབས་ཅིག་ཆོས་ལུགས་ཁག་གི་ནུས་པ་མཉམ་སྤུངས་ཀྱིས་ད་ལྟའི་འཛམ་གླིང་ནང་གི་དཀའ་སྡུག་སྣ་མང་རྣམས་སེལ་ཐབས་དང་ཆོས་ལུགས་མཐུན་སྒྲིལ་དམ་ཟབ་སྒོ་ནས་འཛམ་གླིང་ཞི་བདེ་ཡོང་ཐབས། དེ་བཞིན་གཞོན་སྐྱེས་མི་རབས་གསར་པ་ཚོས་འཛམ་གླིང་ལ་ལེགས་སྐྱེས་འབུལ་ཐུབ་པར་བཟང་པོའི་ལམ་སྟོན་གནང་རྒྱུ་ནི་གལ་ཆེན་པོ་ཡིན་སྐོར་གསུང་བཤད་གནང་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། གཞན་ཡང་བགྲོ་གླེང་ཚོགས་འདུ་དེའི་ཐོག་ཆེད་ཕེབས་གནང་བའི་ཡེ་ཤུའི་དབུ་ཁྲིད་བླ་ཆེན་པོབ་ཧྥ་རན་སིས་མཆོག་ནས་ཀྱང་ཆོས་ལུགས་མཐུན་སྒྲིལ་གྱི་བགྲོ་གླེང་འདི་ལྟར་འཚོགས་པར་བསྔགས་བརྗོད་དང་། དེང་དུས་འཛམ་གླིང་ནང་དཀའ་ངལ་མང་པོ་བྱུང་བ་ནི་སྤྱི་ཚོགས་ཁྱོན་ཡོངས་ནས་ཆོས་ལུགས་ཁག་གི་བཟང་པོའི་བསླབ་བྱ་རྣམས་ཡང་དག་པར་ལག་བསྟར་མ་ཐུབ་པར་བརྟེན་བྱུང་བ་ཡིན་པས། མ་འོངས་ཆོས་ལུགས་ཁག་གི་བཟང་པོའི་བསླབ་བྱ་ལག་བསྟར་དགོས་གལ་ཆེ་ཞིང་། ཆོས་ལུགས་ཁག་འཆམ་མཐུན་གྱི་སྒོ་ནས་འཛམ་གླིང་ལ་ལེགས་སྐྱེས་འབུལ་ཐུབ་པ་དགོས་རྒྱུ་གལ་ཆེན་ཡིན་ཞེས་གསུངས་གནང་ཡོད་པ་རེད་འདུག་ཐེངས་འདིའི་བགྲོ་གླེང་གོ་སྒྲིག་གནང་མཁན་རྣམས་ནས་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ལ་ཕྱི་ལོ་2025ལོར་དབྱིན་ཡུལ་དུ་འཚོགས་འཆར་ཡོད་པའི་ཆོས་ལུགས་ལྷན་ཚོགས་ཤིག་གི་ཐོག་ངེས་ཕེབས་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་གིས་ཉེ་ཆར་བོད་ཀྱི་གཙང་པོ་ཁག་ཏུ་ཆུ་ཤུགས་གློག་འདོན་གྱི་ས་ཚིགས་ཤུགས་ཆེ་འཛུགས་སྐྲུན་བྱེད་བཞིན་པ་དེས་བོད་ཀྱི་རིག་གཞུང་དང་སྤྱི་ཚོགས་ཁོར་ཡུག་བཅས་ལ་གནོད་སྐྱོན་ཐེབས་བཞིན་ཡོད་པའི་སྐོར་སྙན་ཐོ་འདོན་སྤེལ་གནང་ཡོད་པ་བཞིན། གནས་ཚུལ་དེ་དང་འབྲེལ་བའི་སྙན་ཐོ་བཀོད་མཁན་གྱི་ཁོངས་སུ་འཇར་མ་ནིའི་ནང་ལ་གནས་སྡོད་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་གི་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་པ་བསྟན་འཛིན་དཔལ་མོ་ལགས་སུ་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་བཀའ་འདྲི་ཞུས་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། ཕྱི་ལོ་2024ཟླ་བ་12པའི་ཚེས་5ཉིན་ཨ་རིའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གི་ཆུ་ཤུགས་གློག་འདོན་གྱིས་བོད་ནང་གི་རིག་གཞུང་དང་སྤྱི་ཚོགས། ཁོར་ཡུག་བཅས་ལ་གནོད་སྐྱོན་ཐེབས་བཞིན་ཡོད་པ་ཅེས་པའི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་གིས་འཛུགས་སྐྲུན་བྱས་དང་བྱེད་འཆར་གྱི་ཆུ་ཚོད་80%གློག་འདོན་ཤུགས་ཚད་50000ཡིན་པ་དེས་བོད་ཀྱི་རིག་གཞུང་དང་རང་བྱུང་ཁོར་ཡུག་དོ་སྙོམས། གནམ་གཤིས་སོགས་ལ་ཉེན་ཁ་ཤུགས་ཆེ་ཡོང་རྒྱུ་ཡིན་པ་དང་། ད་ལྟའི་ཆར་རྒྱག་འཆར་ཡོད་པའི་ཆུ་ཚོད་59%མུ་མཐུད་འཆར་གཞིའི་ཁོངས་སུ་ཡོད་སྟབས། རྒྱ་ནག་གཞུང་གིས་འགྱུར་བ་བཏང་བ་ཡིན་ན་གོ་སྐབས་ཡོད་པ་བཀོད་ཡོད་པ་རེད་འདུག་དེ་བཞིན་ཕྱི་ལོ་2000ནས་བཟུང་བོད་ཀྱི་ས་ཁུལ་ཡོངས་སུ་གློག་ཤུགས་ཐོན་ཁུངས་ཆུ་རགས་193བརྒྱབ་ཟིན་པ་དང་། འཆར་གཞི་ཡོད་པ་རྣམས་ལ་དབྱེ་ཞིབ་བྱས་ཡོད་པ་དང་། དེས་ཞིབ་འཇུག་ནན་ཏན་དང་ས་ཁམས་ཆགས་ཚུལ་གྱི་མ་ལག་ཡར་ཐོན་ཅན་བསྲེས་ནས། ཐེངས་དང་པོར་སྤྱོད་མཁན་གྱི་ཆུ་རགས་རེ་རེར་ས་གནས་མི་མང་དང་ཆོས་ཕྱོགས་ཀྱི་གནས་ཡུལ། ཉེ་འཁོར་གྱི་ས་ཁོངས་བཅས་ལ་ཤུགས་རྐྱེན་ཇི་ཡོད་མཐོང་ཐུབ་པའི་འབྲེལ་ཐུབ་པའི་གསལ་བསྒྲགས་ཤིག་འདོན་སྤེལ་གནང་ཡོད་པ་རེད་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ནང་གི་ཆུ་མཛོད་ཀྱི་གནོད་སྐྱོན་ཁོ་ནར་དམིགས་ཏེ་བཏོན་པའི་སྙན་ཐོ་དེར། ཁྱོན་ཤོག་ངོས་58ཡོད་པ་ལས་སྙན་ཐོ་འགོད་མཁན་ཁོངས་འཇར་མ་ནི་གནས་སྡོད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་པ་བསྟན་འཛིན་དཔལ་མོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་ལྟར་ན། ང་ཚོ་སྙན་ཐོ་འདི་མི་མང་པོ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ག་ཟེར་ན་མི་མང་ཆེ་རྒྱ་ནག་གི་ཆུ་ཤུགས་གློག་འདོན་གྱི་ས་ཚིགས་འཆར་གཞི་དེ་ཚོ་ཚང་མ་ཞེ་དྲག་ཧ་གོ་གི་ཡོད་མ་རེད། ག་ཟེར་ན་རྒྱ་ནག་གཞུང་རྐང་བཙུགས་ནས་གནས་ཚུལ་དེ་ཚོ་ཚང་མ་རྐང་བཙུགས་ནས་སྦས་ཀྱི་ཡོད་རེད། དམིགས་བསལ་ང་ཚོ་གི་ཨིན་ཊར་ཨེག་ཊིབ་གསལ་བསྒྲགས་འདི་དངོས་གནས་ང་གང་ལྟར་བསམ་བློ་བཏང་ན་ང་ཨ་འདི་ནང་བཞིན་མཐོང་མ་མྱོང་། འདི་གཅིག་བྱས་ན་ཐེངས་དང་པོ་རེད། གནས་ཚུལ་དེ་ཚོ་ཚང་མ་ཆུ་ཤུགས་གློག་འདོན་གྱི་རྩ་ཚིག་གནས་ཚུལ་ཚང་མ་ས་ཆ་གཅིག་ལ་འཛོམས་ནས་ཨ་ནི་གསལ་བསྒྲགས་ནང་ལོགས་ལ་ཚང་མ་བཏོན་ནས་ཨ་འདི་ཡོད་མ་རེད་བསམ་གྱི་འདུག་ད་ལྟ། ཨ་ནི་ང་ད་ལྟ་ང་ཚོ་བརྙན་ཐུང་དང་གསལ་བསྒྲགས་གཉིས་ཆ་མི་ཚང་མ་ལ་ཏིས་མི་ཚང་མ་ཏིས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཚང་མ་ཀློག་ན་ལྟ་ན་དང་ཀློག་ན། ག་རེ་ཟེར་ན་རྒྱ་ནག་གི་ཆུ་ཤུགས་གློག་འདོན་གྱི་རྩ་ཚིག་འཆར་གཞི་དེ་ཚོ་ཚང་མ་ཧ་གོ་ན་ཨ་ནི་མི་ཚང་མ་ཏིས་ཕན་ཐོགས་ནས་གཅིག་བྱས་ན་དོ་སྣང་ཏིས་མང་ང་བྱེད་ཀྱི་རེད་བསམ་གྱི་འདུག་ཨ་ནི་གཅིག་བྱས་ན་ང་ཚོ་རྒྱ་ནག་ལ་ཏིས་པེ་རེ་ཤར་ཏིས་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག་སྙན་ཐོ་དེ་བཞིན་དངོས་ཡོད་རྒྱུན་འཁྱོངས་རུང་བའི་ས་ཆར་ནུས་ཤུགས་བསྐྲུན་པའི་ཐབས་ལམ་ཡང་འདོན་སྤེལ་གནང་སྟེ། གཙང་བོ་དེ་དག་གི་རྒྱུན་དུ་གནས་སྡོད་བྱས་པའི་མི་གྲངས་ཐེར་འབུམ་1་ལྷག་ཙམ་གྱི་གནས་ཡུལ་སྡོད་ཁང་དང་འཚོ་རྟེན། མཆོད་རྟེན། ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཡུལ་སོགས་གཏོར་བཤིག་གཏོང་བཞིན་ཡོད་པ། གཙང་ཆུ་གློག་འདོན་ལས་གཞིའི་ཁོར་ཡུག་དང་སྤྱི་ཚོགས། རྒྱུན་མཐུད་ཐུབ་པའི་ནུས་ཁུངས་འཆར་གཞིའི་ཐབས་ལམ་གྱིས་ངེས་པར་དུ་ཁོར་ཡུག་དང་ས་ཁམས་ཆབ་སྲིད་ཀྱི་འགྲོ་གྲོན་རྩིས་བརྒྱབ་སྟེ་བསྒྱུར་བཅོས་གཏོང་དགོས་པ་དང་། རྒྱ་ནག་གི་ཆབ་སྲིད་བཙོན་པ་མང་ཤོས་སུ་གནས་པའི་བོད་མི་རྣམས་ཀྱིས་རྒྱ་ནག་གི་བཟོ་ལས་ལྟེ་གནས་ཁག་ལ་ནུས་ཤུགས་མཁོ་སྤྲོད་ཆེད་འགྲོ་གྲོན་ཆེ་ཤོས་གཏོང་མི་རུང་སྟེ། གནས་སྐབས་གང་རུང་ཞིག་ཏུའང་བོད་མི་རིགས་ཀྱི་རང་བྱུང་ཐོན་ཁུངས་བེད་སྤྱོད་གཏོང་ཕྱོགས་ཐད་རང་དབང་གིས་ཐག་གཅོད་ཡོང་བའི་ཆབ་སྲིད་ཀྱི་ཐབས་ལམ་ཞིག་དགོས་པ་དེ་ནི། རྒྱ་ནག་དམར་ཤོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དོན་སྙིང་ལྡན་པའི་གྲོས་མོལ་དགོས་གལ་ཆེ་བ་སོགས་བཀོད་ཡོད་པ་རེད་འདུག་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ཡིན། མཇུག་ཏུ་གླེང་མོལ་ལེ་ཚན་ནང་ཉེ་ཆར་ཐེ་ཝན་དུ་རྒྱ་རིགས་འབྲེལ་མཐུད་ཀྱི་ལས་དོན་ཚོགས་འདུ་དང་ཐུན་མོང་གི་རྟེན་གཞི་འཚོལ་བ་ཞེས་པའི་བོད་མི་གནད་ཡོད་མི་སྣ་དང་རྒྱ་རིགས་མཁས་པ་སོགས་ཀྱི་བར་བགྲོ་གླེང་གནང་བའི་གལ་ཆེའི་ཚོགས་འདུ་ཁག་དེ་ཉིད་ཀྱི་སྒྲུབ་བྱེད་དམིགས་ཡུལ་དང་མཐའ་མའི་གྲུབ་འབྲས་ཇི་བྱུང་སྐོར་ཐེ་ཝན་བོད་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་སུ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། ཉེ་ལམ་ཐེ་ཝན་དུ་ཨ་ནི་རྒྱ་རིགས་འབྲེལ་མཐུད་ཀྱི་ལས་དོན་ཚོགས་འདུ་དང་ཐུན་མོང་གི་གཞི་རྟེན་འཚོལ་བ་ཟེར་བའི་གི་བོད་མི་གནད་ཡོད་མི་སྣ་དང་རྒྱ་རིགས་མཁས་པ་སོགས་ཀྱི་དབར་ལ་བགྲོ་གླེང་གནང་བའི་གལ་ཆེན་ཚོགས་འདུ་དེ་གཉིས་ཀྱི་སྒྲུབ་གཞིའི་དམིགས་ཡུལ་དང་མཐའ་མའི་གྲུབ་འབྲས་ཇི་བྱུང་སྐོར་ལ་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་བཅར་འདྲི་ཞུ་རྒྱུ་ཡིན། སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཁྱེད་དེ་རིང་ང་ཚོའི་ལས་སྣ་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་རྡོ་རྗེ་དགྲ་འདུལ་ལགས་བཀྲ་ཤིས་བདེ་ལེགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གསན་གཟིགས་གནང་མཁན་གྱི་ཨ་ནི་བོད་ཕྱི་ནང་ནང་ལ་ཡོད་པའི་གི་ཨ་ནི་བོད་རིགས་སྤུན་ཟླ་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ད་གནས་ཚུལ་གོང་གི་ཚོགས་འདུ་གལ་ཆེན་པོ་དེ་གཉིས་དང་འབྲེལ་བའི་ཐོག་ལ་ང་ཚོས་གནས་ཚུལ་དེ་འདྲ་བཏང་གནང་ཡོད་རེད། ད་ཅི་ངའི་དྲི་བ་དང་པོ་དེ། ད་ལན་གྱི་ཚོགས་འདུ་དེ་ནང་ལོགས་ལ་བོད་མི་གི་ཕྱོགས་ནས་ད་ཅི་གནད་ཡོད་མི་སྣ། ད་ལྟ་འདི་སྐུ་སྒེར་དྲུང་ཆེ་རེད། ཨ་ནི་ད་ལྟ་བཀའ་ཤག་གི་དྲུང་ཆེ་རེད། དེ་ཚོ་ཚང་མ་དེ་འདྲའི་གི་ལྷན་ཚོགས་ཅིག་བྱས་ཡོང་དུས་གནད་ཡོད་མི་སྣ་དེ་ཚོ་འཛོམས་སྟངས་ལ་བལྟ་ཡོང་དུས་ཚོགས་འདུ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་བསམ་ས་གི་དེ་འདྲའི་འདྲ་བོ་ཅིག་འདུག་ཕྱོགས་བསྡོམས་ནས་ཐོག་ནས་ཅིག་ཞུས་པ་ཡིན་ན་ཚོགས་འདུ་དེ་གཉིས་ག་འདྲའི་འདྲ་བོ་ཅིག་བྱུང་སོང་། ལགས། ང་ཚོ་ད་ལྟ་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁང་གི་ངོས་ནས་ལོ་རྟག་པར་དེ་ནས་གངས་ལྗོངས་གླེང་སྟེགས་ཟེར་ཏེ་དེ་ནས་ཐུན་མོང་གི་གཞི་རྟེན་འཚོལ་བའི་གི་ནས་རྒྱལ་སྤྱི་གི་བོད་ཀྱི་གནད་དོན་གྱི་ད་ལྟ་དེ་བགྲོ་གླེང་ཚོགས་འདུ་དེ་རྒྱ་ཡིག་ཐོག་ཏུ་ཚུགས་བཞིན་པ་རེད། ཨ་ནི་ཚོགས་འདུ་དེ་ལོ་རེ་ལོ་རེ་ནས་ཡར་ཅིག་གྲ་རྒྱས་པ་དང་ཚགས་ཚུད་རུ་བཏང་དང་ད་ལོ་འདྲ་བོ་རུ་ཅིག་ཡིན་པ་ཡིན་ན། དེ་ནས་གཙོ་བོ་བརྗོད་གཞི་དེ་ཨ་རི་གི་བོད་དོན་ཁྲིམས་འཆར་ཁྲིམས་ཡིག་དེ་གི་ཨ་ནི་ཤུགས་རྐྱེན་རེད། དེ་ག་ནང་བཞིན་གྱི་ཨ་ནི་བོད་དོན་གྱི་སྤྱི་ཡོངས་ཀྱི་འཛམ་གླིང་ནང་གི་སྲིད་བྱུས་ག་འདྲ་ཆགས་ཡག་གི་གནས་སྟངས་དེ་གི་འོག་ལ་ད་ཁྱེད་གོང་དུ་སོང་བ་ནང་བཞིན་གྱི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཁྱབ་ཁོངས་འོག་ལ་ད་རྒྱ་རིགས་ཀྱི་འབྲེལ་ལས་རྒྱ་ཡིག་གི་ལས་ཀ་བྱེད་མཁན་གྱི་ད་སྐུ་སྒེར་ཡིག་ཚང་རེད། དེ་ག་ནང་བཞིན་གྱི་ད་ལྟའི་ཆ་ལ་དེ་ལྟའི་སྲིད་བྱུས་ཉམས་ཞིབ་ཁང་དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲུང་ཆེ་ད་སྔ་མ་ཐེ་ཝན་ནང་ལ་རྒྱ་ཡིག་ལས་ཀ་ལོ་མང་པོ་བྱས་པ་རེད། དེ་ནང་བཞིན་གྱི་ཨ་ནི་ང་ཚོ་ཕྱི་འབྲེལ་གྱི་རྒྱ་ཡིག་བརྙན་འཕྲིན་སྡེ་ཚན་ཕྱི་རྒྱལ་ཁག་ལ་ཡོད་པའི་གི་རྒྱ་རིགས་འབྲེལ་མཐུད་པ། དེ་ནང་བཞིན་གྱི་ཡང་སྤྱི་ཚོགས་ནང་ལ་རྒྱ་ཡིག་གི་ལས་ཀ་བྱེད་བསྡད་མཁན་གྱི་ད་ང་ཚོ་རྒྱ་ལོ་དང་གཙོས་པའི་གི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དྲུང་ཆེ་ཚང་མ་དེ་ནས་ང་ཚོ་ཐེ་ཝན་ལ་གདན་འདྲེན་ཞུས་ཏེ་དེ་ནས་མི་ཚང་མ་ལ་ཚོགས་འདུ་ཡོང་བ་མ་ཚད་རྩོམ་ཡིག་ཡོད་དགོས་པ། བརྗོད་གཞི་གཙོ་བོ་དེ་ཡང་ནི་ཁྲིམས་ཡིག་དེ་དང་འབྲེལ་ཏེ་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་མིན་པ་དེ་ རྒྱ་མི་རིགས་ཚོ་ལ་ཡིན་པ་ཡིན་ན་ལ་ཐེ་ཝན་ལ་ཡིན་པ་ཡིན་ན་ལ་འགྲེལ་བཤད་གསལ་པོ་ཅིག་རྒྱག་ཐུབ་ཡག་གི་གཞི་དེ་འདྲ་ཅིག་ལ་བཞག་སྟེ་དེ་རིང་ཚོགས་འདུ་དེ་རྩོམ་ཡིག་24ཙམ་ཅིག་འབྱོར་ཡག་དེ་འདྲ་གི་དཔེ་ཡག་པོ་ར་བྱུང་སོང་། ལགས་སོ། ད་ད་ལྟ་ཚོགས་འདུ་དེའི་ཐོག་ལ་གྲོས་བསྡུར་གང་བྱུང་བ་དེ་ཡང་བཀའ་ཤག་ལ་ཕུལ་གནང་ཡོད་ཟེར་དེ་འདྲ་ཅིག་གསུངས་འདུག་ཨ་ནི་གྲོས་བསྡུར་གཙོ་བོ་འདྲ་པོ་དེ་ད་ད་ལྟ་ཅིག་གཙོ་བོ་ཁྱེད་ཀྱིས་ད་ལྟ་འདི་གསུང་གི་ཡོད་རེད། ང་ཚོའི་ཚོགས་འདུ་ཁག་གཉིས་དེ་ཞུས་བསྡད་ཀྱི་ཡོད་རེད། ད་ཐུན་མོང་གི་གཞི་རྟེན་འཚོལ་བ་ཟེར་ཡ་དང་ཨ་ནི་རྒྱ་རིགས་འབྲེལ་མཐུད་ཀྱི་ད་ལྟ་ཚོགས་འདུ་དེ་རེད་དེ་ཞུས་ཡོད་རེད། འདི་བཤད་ཡོང་དུས་དང་པོ་དེ་རྒྱ་རིགས་འབྲེལ་མཐུད་ཀྱི་ཚོགས་འདུ་དེའི་ཐོག་ལ་ཅིག་ཁྱེད་རྣམ་པ་ཚོ་གི་ད་ཅིག་དམིགས་ཡུལ་གཙོ་བོ་ཅིག་དང་མཐའ་མ་ཅིག་གྲོས་བསྡུར་ག་རེ་ག་རེ་བྱུང་ཡོད་མེད་ཀྱི་གནས་སྟངས་འདྲ་པོ་དེ་ག་འདྲ་འདྲ་པོ་རེད། ཨའོ་དེ་དེ་འདྲ་རེད། སྤྱིར་བཏང་23དང་24དེ་ཐུན་མོང་གི་གཞི་རྟེན་འཚོལ་བའི་གི་གངས་ལྗོངས་གླེང་སྟེགས་ཨ་ནི་རྒྱལ་སྤྱི་གི་བོད་ཀྱི་བགྲོ་གླེང་ཚོགས་འདུ་དེ་ཆགས་བསྡད་ཡོད་རེད། ཚོགས་འདུ་དེའི་ཐོག་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ད་ད་ལྟའི་ཆ་ལ་ང་ཚོ་བོད་པ་རྒྱ་ཡིག་ཤེས་མཁན་གྱི་ད་ཕྱག་ལས་གནང་མཁན་ཡུན་རིང་པོ་ད་ལྟ་གསར་པ་ཚང་མ་འཛོམས་ཏེ་ཡོད་པ་ཡིན་དུས་དོན་གཅོད་ལས་ཁང་གི་ངོས་ནས་ཡར་བཀའ་ཤག་ལ་ཅིག་སྙན་སེང་ཞུས་ཏེ་ད་རྒྱ་རིགས་ཀྱི་ལས་ཀ་བྱེད་མཁན་ཚང་མ་ད་འདི་ཐེ་ཝན་ནང་འཛོམས་ཡོང་དགོས་རེད། དེ་ཡིན་དུས་ཨ་ནི་དེ་དང་གོ་སྐབས་དེ་དང་བསྟུན་ཏེ་ཉིན་གཅིག་གི་རིང་ལ་ཨ་ནི་མ་འོངས་པའི་གི་ཨ་ནི་རྒྱ་རིགས་ལས་དོན་དང་འབྲེལ་བའི་རྒྱ་རིགས་འབྲེལ་མཐུད་པའི་གི་ལས་དོན་དང་འབྲེལ་བའི་ཨ་ནི་ལས་དོན་གྱི་ཚོགས་འདུ་ཅིག་ཚོགས་ཐུབ་ན་ཡག་པོ་འདུག་དེ་གི་ཡ་སྙན་སེང་ཞུས་པ་དེ་ལ་ཨ་ནི་མར་བཀའ་འཁྲོལ་ཕེབས་པ་མ་ཟད་དེ་ནས་དམིགས་བསལ་གྱི་ད་ང་ཚོ་བཀའ་ཤག་ནང་གི་ཆབ་སྲིད་ཀྱི་དྲུང་ཆེ་རེད། དེ་ནང་བཞིན་གྱི་ཕྱི་འབྲེལ་གྱི་དྲུང་ཆེ་གཉིས་ཆེད་དུ་ཕེབས་ཏེ་གཙོ་སྐྱོང་གནང་བར་ཕེབས་པ་རེད། དེ་ཡིན་དུས་ཚོགས་འདུ་དེའི་ཐོག་ལ་ང་ཚོ་གི་གནས་ཚུལ་གང་བྱུང་བ་དེ་ཚང་མ་ཡ་ཡིག་ཐོག་ལ་ཡ་ཅིག་ཕར་ཅིག་བསམ་ཚུལ་ད་ཚང་མ་ཕར་དེ་ཡིག་ཐོག་ལ་ཕབ་སྟེ་ཕར་ཕུལ་ཡོད་རེད། ད་གཙོ་བོ་རྡོག་རྡོག་དེ་23ནས་24གཉིས་ཀྱི་ཚོགས་འདུ་དེ་ང་ཚོ་ད་ལྟ་ཚོགས་འདུ་དེ་གལ་ཆེ་བ་དེ་ཡིན་པ་ཡིན་དུས་ཨ་ནི་དེ་གི་ཐོག་ལ་ཨ་ནི་ང་ཚོ་བོད་པ་ཙམ་མིན་པ་དམིགས་བསལ་གྱི་ད་རྒྱ་ནག་དམར་པོ་གི་གདུག་རྩུབ་དང་སྡིགས་ར་ངན་སྐུལ་འོག་ལ་ཚུད་དེ་བའི་གི་ད་ཐེ་ཝན་ཧོང་ཀོང་དེ་ག་ནང་བཞིན་གྱི་སོག་པོ་ཡུ་གུར་ཨ་ནི་ཕྱི་རྒྱལ་ལ་ཁག་ལ་ཡོད་པའི་རྒྱ་རིགས་ཀྱི་མཁས་དབང་དེ་ཚོ་གདན་འདྲེན་ཞུས་ཏེ་ཉི་མ་གཉིས་ཀྱི་ཚོགས་འདུ་ཚོགས། ཚོགས་འདུ་ཚོགས་མ་ཚད་མཐའ་མ་ཨ་ནི་ཅིག་ཚང་མ་གི་ཨ་ནི་ད་ཐུན་མོང་གི་བསྒྲགས་གཏམ་ཅིག་སྤེལ་ཡག་གི་གནས་ཚུལ་དེ་འདྲ་བྱུང་བ་རེད། གསར་འགྱུར་བརྒྱུད་ལམ་ཁག་ནང་ལ་བཏང་། དེ་ནང་བཞིན་གྱི་རྒྱ་ཡིག་གི་དུས་དེབ་ཁག་ཚང་མ་ནང་ཐོན། དྲ་རྒྱ་ཁག་ཚང་མ་ནང་ཐོན་ཡོད་པ་རེད། ད་ཐུན་མོང་གི་བསྒྲགས་གཏམ་དེ་གི་ནང་ལ་ད་ནང་དོན་འདྲ་པོ་དེ་ད་ང་ཚོ་ཕྱོགས་གཅིག་ནས་མི་རིགས་མ་འདྲ་བ་མང་པོ་རེད། དེ་ག་ནང་བཞིན་གྱི་ལུང་པ་མ་འདྲ་བ་མང་པོ་རེད། སོ་སོ་གི་དཀའ་ངལ་ཐབས་ལམ་སེལ་ཡག་གི་ཐབས་ལམ་དེ་འདྲ་མིན་སྣ་ཚོགས་ཡོད་པ་དེ་ཁག་ཁག་རེད། དེ་ཡིན་དུས་དེ་འདྲ་མིན་སྣ་ཚོགས་ཡོད་པ་དེ་ཡོད་ཆོག་པ་བྱེད་པ་དང་དེ་ནང་བཞིན་གྱི་ཚང་མ་གི་དེ་སོ་སོ་གི་དེ་འདོད་ཕྱོགས་གང་འདོད་པ་དང་དེ་ལ་གུས་ཞབས་བྱེད་ཡ་བྱེད། ཡིན་ན་ཡང་རང་སོ་སོ་གི་ཅིག་འདོད་པ་གང་ཡོད་པ་དེ་ཡང་ལངས་ཕྱོགས་གསལ་པོ་ཅིག་བསྟན་ཐུབ་ཡ། དཔེར་ན་ད་ང་ཚོ་དེ་རིང་བོད་པ་འདྲ་པོ་ཅིག་ཡིན་པ་ཡིན་ན་དེ་རིང་ཚོགས་འདུ་དེ་ནི་70%་80བཤད་མཁན་དེ་བོད་པ་ཆགས་དགོས་རེད། ང་ཚོ་གི་ག་རེ་ཟེར་ཚོགས་འདུ་ང་ཚོ་བསྐོང་དེ་ཡིན་པ་ཡིན་དུས་ཨ་ནི་ཚོགས་ཐེངས་དང་པོ་དེ་ལ་ཨ་ནི་གཙོ་བོ་ང་རང་རང་གི་ཨ་ནི་ཅིག་གཙོ་བོ་བཤད་མཁན་ང་རང་བྱས། དེ་གི་ཐོག་ལ་དེ་ནི་བགྲོ་གླེང་བཟོ་མཁན་དེ་དེ་ནི་ང་ཚོ་ཚོགས་འདུ་ནང་ལ་གསུང་བཤད་གནང་མཁན་གཙོ་བོ་མི་20བྱུང་བ་རེད། བགྲོ་གླེང་གནང་མཁན་མི་དགུ་བྱུང་བ་རེད། དེ་ག་ནང་བཞིན་གྱི་གཙོ་སྐྱོང་གནང་མཁན་མི་བདུན། ཚོགས་ཐེངས་དང་པོ་དེ་ཨ་རི་གིས་བོད་ཐོག་ལ་བཞག་པའི་གི་དེ་ནི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་དེ་གི་ནང་དོན་ག་རེ་ཡིན་པ། དེ་ག་ནང་བཞིན་གྱི་ཨ་རི་གི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་2020ལ་དེ་གི་ནང་དོན་ག་འདྲ་ཡོད་པ། 2002ཀྱི་ག་འདྲ་ཡོད་པ། མཉམ་འབྲེལ་རྒྱལ་ཚོགས་ནས་59ནས་ད་ལྟའི་བར་དུ་བོད་དང་འབྲེལ་བའི་ཐོག་ལ་གྲོས་ཆོད་ཐེངས་མ་བརྒྱད་བཞག་མྱོང་བ། འཛམ་གླིང་དང་ཡོ་རོབ་དང་རྒྱལ་སྤྱི་ཁག་གི་གྲོས་ཚོགས་ཨ་རི་གཙོས་པའི་ལུང་པ་ཚང་མ་གི་བོད་དོན་དང་འབྲེལ་བའི་ཐོག་ལ་གྲོས་ཆོད་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་དང་བསྒྲགས་གཏམ་200ལྷག་བཞག་མྱོང་བ་གི་དོན་དག་རྡོག་རྡོག་ཡོངས་རྫོགས་དེའི་ནང་ལ་བོད་དེ་རྒྱ་ནག་གིས་བཙན་བཟུང་བྱས་པའི་གི་ལུང་པ་ཅིག་ཡིན་པ་དང་བོད་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ། ད་ལྟའི་ཆ་ལ་རྒྱ་ནག་དམར་པོ་གིས་བོད་ཀྱི་ཐོག་ལ་དཔེ་དང་ལག་བསྟར་བྱས་པའི་སྲིད་ཇུས་དེ་དེ་ནི་མི་རིགས་རྩ་མེད་དེ་ནང་བཞིན་གྱི་ཆོས་ལུགས་རྩ་མེད་རིག་གཞུང་རྩ་མེད་འོ་དེ་འདྲ་གི་སྲིད་ཇུས་ཡིན་པ་དེ་གསལ་པོ་མ་བཤད་ཡ་བྱས། དེ་འདྲ་གསལ་པོ་བཤད་ཚར་རྗེས་ལ་ཚོགས་ཐེངས་གཉིས་པ་དང་གསུམ་པ་དེ་ལ་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་མིན་པ་གི་དེ་ང་ཚོ་གི་བོད་ཀྱི་དོན་གཅོད་སྐུ་ཚབ་དང་ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁང་ནས་དེ་གསུམ་བཏོན་ཡོད་རེད། བོད་དེ་ལོ་རྒྱུས་ཐོག་རྒྱ་ནག་གི་ཆ་ཤས་མིན་པ་གི་བོད་ཀྱི་གནས་བབ་རེད། དེ་ནང་བཞིན་གྱི་ར་ཤི་ཡ་བྲིས་པའི་བོད་ཀྱི་རྩོམ་དེ་ཚོ་གི་ཐོག་ལ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་ཁ་གསལ་པོ་ཅིག་འགྲེལ་བཤད་རྒྱག་ཐུབ་ཡ། ཡིན་ནའི་དེ་འདྲ་འགྲེལ་བཤད་རྒྱག་ཐུབ་རེད་ཀྱང་ང་ཚོ་བོད་དོན་སེལ་ཡ་གི་ཐབས་ལམ་དེ་ག་རེ་ཡག་ཤོས་དེ་ག་རེ་ཡིན་ལབ་དུས་ད་དབུ་མའི་ལམ་གྱི་སྲིད་བྱུས་དེ་ད་ལྟ་བོད་དཀའ་ངལ་སེལ་ཡ་གི་གཉིས་སྨན་གྱི་ལམ་ཡིན་པ་དེ་དེ་ནི་ སྐུ་སྒེར་དྲུང་ཆེ་ཀོང་ཚེ་རྒྱལ་ལགས་དང་དེ་ག་ནང་བཞིན་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དྲུང་ཆེ་བསྟན་འཛིན་བཤེས་གཉེན་ལགས་རྒྱ་སྐད་དཔེ་ཡག་པོ་འདུག་ཁོང་ཚོ་གི་འགྲེལ་བཤད་རྒྱག་ཡ་དེ་ཚོ་མ་ཡོང་བ་གདོང་དེ་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་རེད། རྒྱལ་སྤྱི་གི་ང་ཚོ་བོད་ལ་སྐྱབས་བཅོལ་བྱེད་ཡ་གི་སྲིད་ཇུས་དེ་ཚོ་ལ་བརྟེན་ཏེ་དེ་ནི་མི་རིགས་རང་ཐག་རང་གཅོད་གོང་མཐོར་ལ་འགྲོ་དགོས་ཡ་དེ་གསལ་པོ་ཡིན་པ་ནི་ང་ཚོ་དེ་རིང་ལངས་ཕྱོགས་གཙང་མ་དེ་འདྲ་ཅིག་བསྟན་ཏེ་བསྒྲགས་གཏམ་ནང་དེ་ཚང་མ་བྱུང་བ་རེད། ལགས་སོ། ད་ལྟ་ཁྱེད་རྣམ་པ་ཚོ་གི་ཨ་རིའི་བོད་དོན་ཐོག་གི་ཁྲིམས་ཡིག་འདི་ལ་ཅིག་འགྲེལ་བཤད་གསལ་པོ་བརྒྱབ་ཡོང་དུས་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དེ་ཚོ་གིས་དེ་ལ་ཡང་ཅིག་དང་ལེན་བྱེད་སྟངས་དང་ངོས་འཛིན་གནང་སྟངས་དེ་ག་འདྲ་འདྲ་བོ་ཞིག་ཡོང་གི་འདུག་བར་ལམ་གཅིག་ནས་རྒྱལ་སྤྱི་གི་སྤྱི་ཚོགས་ཐོག་ལ་ཧ་ལམ་བོད་ཀྱི་གནད་དོན་དེ་ཞེ་པོ་ཅིག་མ་ཞི་འཇམ་འདྲ་པོ་དང་ཅིག་རྒྱབ་སྐྱོར་མེད་པ་འདྲ་པོ་ཅིག་ཧོང་ཀོང་དང་ཡུ་གུར་གྱི་ཅིག་ཐོག་ལ་རྒྱབ་སྐྱོར་ཆེན་པོ་ཅིག་ཡོང་བསྡད་འདྲ་པོ་དེ་འདྲ་གི་བསམ་ཚུལ་དང་གླེང་སློང་གང་ལ་གང་འཚམ་ཡོང་གི་ཡོད་རེད། དེ་ཡོང་དེ་ཡ་རྒྱ་ནག་དམར་ཤོག་ཡིན་པ་ཡིན་ན་ཡང་དེ་ག་དུས་ཡིན་པ་ཡིན་ན་ད་ཏཱ་ལའི་རུ་ཚོགས་དང་ཏཱ་ལའི་ཁ་བྲལ་རིང་ལུགས་ཁོང་ཚོ་གི་དཔེ་དེ་རྒྱལ་སྤྱི་གི་ཐོག་ལ་རྒྱབ་སྐྱོར་བྱེད་མཁན་མེད་པ་དང་ཁོང་ཚོ་དཔེ་དེ་ཨུ་ཐུག་སྟེ་ཨ་ནི་ཅིག་ཡ་ཆུང་མ་ཆུང་བྱེད་དགོས་ཟེར་ཡ་འདྲ་པོ་དང་ཨ་ནི་ཅི་བྱ་གཏོལ་མེད་དུ་ཆགས་སྡོད་ཟེར་ཡ་གི་དེ་འདྲ་གི་ཅིག་རྐང་ཚུགས་དེ་དེ་འདྲ་ཁྱབ་བསྒྲགས་བྱས་བསྡད་མཁན་ང་ཚོ་སྤྱི་ཚོགས་ནང་ལ་ཧ་ལམ་ང་ཚོ་བོད་དོན་དེ་ཕལ་ཆེར་ཤི་ཚར་འདྲ་བསམ་ནས་མང་པོ་བྱུང་ཡོད་རེད། ཡིན་ན་ཡང་ང་ཚོ་དེ་འགོ་བཙུགས་ཡ་ཁོ་རང་ལ་ད་ལོ་ཕྱི་ཟླ་6་པའི་གི་ནང་ལ། ཨ་རི་གི་ཨ་ནི་གྲོས་ཚོགས་གོང་འོག་གཉིས་ཀྱི་ཅིག་ཚོགས་པ་གཉིས་ཀྱི་སྐུ་ཚབ་ཚོགས་ཆུང་རྡ་རམ་ས་ལ་ལ་ཆེད་དུ་འགྲོ་སྟེ་ཨ་རི་གི་བོད་དོན་ཁྲིམས་ཡིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་དཔེ་དེ་དབུ་ཁྲིད་རྣམ་པ་ཚོ་ལ་དཔེ་དེ་སྤྱན་འབུལ་ཞུ་ཡ། དེ་འདྲ་ཕྱི་ཟླ་7་པའི་གི་ནང་དེ་ལ་མཚན་རྟགས་ཞུ་ཡ། དེ་མཚན་རྟགས་ཞུས་ཚར་བའི་རྗེས་ལ་ཨ་ནི་གནང་ཚར་བའི་རྗེས་ལ་ཨ་ནི་རྒྱ་ནག་ག་འདྲ་ཅིག་ཕར་སོང་། རྒྱ་ནག་གི་ཕྱི་སྲིད་ལས་ཁང་དང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཆབ་སྲིད་གྲོས་མོལ་ཁང་དེ་ག་ནང་བཞིན་གྱི་ས་གནས་དཔེ་དེ་བོད་རང་སྐྱོང་ལྗོངས་ཀྱི་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་མོལ་ཁང་རིམ་པ་བཞིན་ནས་དེ་ལ་དགག་ལན་བཏབ་རྒྱུ་དེ་བོད་དེ་དཔེ་དེ་རྒྱ་ནག་གི་ག་རེ་ཟེར་ལབ་བསྡད་ཡག་གི་ལོ་རྒྱུས་ཐོག་ནས་དེ་ནི་ཅིག་རྒྱ་ནག་གི་ཆ་ཤས་ཡིན་པ་དེ་ཁས་ལེན་མེད་པ་དང་དཔེ་དེ་རྒྱ་ནག་གི་ནང་སྲིད་ལ་ཇུས་གཏོགས་ཆེན་པོ་ཡིན་པ་དང་དེ་ཐོབ་ཐང་མེད་པ་ག་འདྲ་ཅིག་སྐད་བརྒྱབ་སོང་། དེ་སྐད་བརྒྱབ་དེ་ང་ཚོ་དེ་ཚོ་འགྲེལ་བཤད་ཅིག་བརྒྱབ་པ་དང་མཉམ་འབྲེལ་རྒྱལ་ཚོགས་དང་བཅས་པ་ནང་བོད་དོན་ཐོག་ལ་གྲོས་ཆོད་དེ་འདྲ་མང་པོ་ཅིག་བཞག་མྱོང་ཡོད་པ། རྡ་རམ་ས་ལ་ལ་ཡིན་པ་ཡིན་ན་ཡང་རྒྱལ་སྤྱི་གི་ཆབ་སྲིད་མི་སྣ་དེ་ཚོ་ག་ཚད་ཅིག་ཕེབས་ཡོང་དགོས་རེད། དེ་ནི་ང་ཚོའི་དབུ་ཁྲིད་ཚོ་རྒྱལ་སྤྱིའི་ཐོག་ལ་ཕར་ག་ཚད་ཅིག་འགྲོ་དགོས་ཡོད་རེད། 2018་ལོ་གི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག 2020་ལོ་ལ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་ནང་ལ་བོད་མིའི་སྒྲིག་འཛུགས་གཞུང་དེ་དཔེ་དེ་ཁྲིམས་མཐུན་གྱི་གཞུང་ཅིག་ལ་ངོས་འཛིན་བྱས་ཡ་མ་ཟད་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་དེ་ཨ་ནི་ཁྲིམས་མཐུན་གྱི་དབུ་ཁྲིད་ཡིན་པ། ཨ་རི་གཞུང་གིས་རྒྱ་ནག་མཉམ་དུ་དེ་འབྲེལ་མོལ་བྱས་ཏེ་ཞི་མོལ་བྱས་ཏེ་བོད་དོན་ཐག་གཅོད་བྱེད་དགོས་ཀྱི་ཚིག་དེ་ནི་སྔོན་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དེ་བ་ནང་བཞིན་གྱི་བོད་མི་གི་སྤྱི་ཚོགས་དེ་གི་འོས་འདེམས་བྱས་པའི་གི་དབུ་ཁྲིད་མཉམ་དུ་ལ་གཏམ་བཤད་བྱེད་དགོས་ཟེར་ཡ་དེ་ཚོ་ཚང་མ་ཁྲིམས་ཡིག་ནང་བླུག་ཡ་ཅིག 2024་ལོ་གི་ཁྲིམས་ཡིག་ནང་ལ་བོད་དང་རྒྱ་ནག་གཉིས་ཀྱི་དེ་དེ་གི་དཀའ་ངལ་སེལ་ཡག་གི་ཁྲིམས་ཟེར་ཏེ་གཉིས་ཀ་ལུང་པ་གཅིག་པ་གཅིག་རྐྱང་ཐོབ་ཐང་གཅིག་པ་གི་ཐོག་ལ་བཞག་པ་མ་ཟད། དེ་ཡང་ག་རེ་ཞུ་དགོས་ཡོད་ཟེར་ན་ལོ་རྒྱུས་ཐོག་ནས་དཔེ་དེ་རྒྱ་ནག་གི་བཤད་དེ་ལ་བོད་དེ་རྒྱ་ནག་ཆ་ཤས་ངོས་ལེན་མེད་པ་དེ་ཚོ་ང་ཚོ་བོད་དོན་དེ་རྒྱལ་སྤྱི་གི་ཐོག་ལ་ཁྱབ་བསྒྲགས་དང་རྒྱབ་སྐྱོར་དང་ཧ་ཅང་གི་ཚད་མཐོན་པོ་ཅིག་སླེབས་ཡོད་པ་ཡིན་དུས། དེ་རིང་ཐའེ་ཝན་དང་ཧོང་ཀོང་དང་ཕྱི་རྒྱལ་ལ་ཡོད་པའི་གི་མཁས་དབང་མང་པོ་ཞེ་པོ་ཡོད་རེད། ཁོ་ཚོ་ཚང་མ་ནམ་རྒྱུན་བོད་དོན་ལ་ཧ་གོ་ལ་ཡིན་ན་ཞིབ་ཕྲ་དེ་འགྲེལ་བཤད་རྒྱག་མཁན་མེད་པ་དང་དེ་ཚང་མ་ཅིག་མཐོང་དེ་ཧང་སང་དགོས་ཡ་དང་ཁོ་ཚོ་ཡིན་པ་ཡིན་ན་ད་ལྟའི་བར་དུ་རྒྱ་ནག་ལ་གདོང་ཐུག་བྱེད་མཁན་ནི་དཀའ་ངལ་གྱི་མྱངས་བསྡད་མཁན་གྱི་ནང་ལ་བོད་པ་ནང་བཞིན་གྱི་སྒྲིག་འཛུགས་དང་ལྡན་པ་དེ་འདྲ་གི་རྒྱབ་སྐྱོར་ཆེན་པོ་ཡོད་པ་དེ་མི་འདུག་ཟེར་ཡ་གི་ཕར་ཕྱོགས་ཀྱི་ཚུར་དེ་འདྲ་ཤུགས་ཆེན་པོ་སོང་ཡོང་གི་འདུག་ལགས་སོ། ད་ལྟ་ཐུན་མོང་གི་གཞི་རྟེན་འཚོལ་བ་ཟེར་ཡ་གི་ཚོགས་འདུ་དེ་དེ་སྔོན་ལ་ཡང་ཅིག་ས་གནས་ཕྱི་རྒྱལ་གི་ད་ཅིག་སུད་སི་ལན་རེད། ཨ་རི་རེད། ག་ས་ག་ལ་ཚོགས་བསྡད་པ་ཅིག་རེད་དེ་ཤོད་རེད། ད་ལི་ཕ་གི་ལ་ཚོགས་པ་དེ་དེ་གི་ཡང་ཅིག་རྒྱུན་མཐུད་འདྲ་པོ་ཅིག་རེད་ག་ཡང་གངས་ལྗོངས་གླེང་སྟེགས་ཐུན་མོང་གི་གཞི་རྟེན་འཚོལ་བ་ཟེར་ཡ་ཅིག་ཚོགས་འདུ་གི་ངོ་བོ་མ་འདྲ་བ་ཅིག་རེད་དེ་ཡོད་རེད་བས་དེ། ཐུན་མོང་གི་གཞི་རྟེན་འཚོལ་བ་ཚོགས་འདུ་དང་པོ་དེ་2009་ལོ་ལ་སུད་སི་ནང་ཚོགས་པ་རེད། ཇི་ནི་ཝ་ནང་ཚོགས་པ་རེད། དེའི་ཚོགས་ཐེངས་དང་པོ་དེ་དེ་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་མ་ཚད་ད་ང་ཚོ་བོད་མིའི་སྒྲིག་འཛུགས་གཞུང་གི་ད་དེའི་སྐབས་སུ་གི་བཀའ་བློན་ཁྲི་པ་དང་གྲོས་ཚོགས་ཀྱི་ཚོགས་གཙོ་དམིགས་བསལ་སྐུ་ཚབ་རྣམ་པ་ཡོངས་རྫོགས་ཧ་ཅང་གི་རྒྱ་ཆེན་པོ་ཞེ་པོ་ཅིག་ཚོགས་པ་རེད། དེ་ཆེན་པོ་ཞེ་པོ་ཅིག་ཚོགས་པ་རེད། ཨ་ནི་དེའི་རྗེས་ལ་བོད་མིའི་སྒྲིག་འཛུགས་གཞུང་གི་རྒྱལ་ཁབ་འདྲ་མིན་སྣ་ཚོགས་གང་ལ་གང་འཚམ་ནང་ཚོགས་ཡོད་རེད། བར་ལམ་རྗེས་ནས་ཚོགས་འདུ་དེ་མང་ཆེ་བ་དེ་ཐའེ་ཝན་ནས་ད་དོན་གཅོད་ལས་ཁང་གི་མཐུན་རྐྱེན་བཞག་སྟེ་ཚོགས་ཡ་ཅིག་ཆགས་ཏེ་ང་ད་ལྟ་ཐའེ་ཝན་ནས་ད་2021་ལོ་ནས་ཡོང་སྟེ་31་ལོ་ལ་ས་ཡོམ་གྱི་ད་ལྟ་དེ་ས་ཡོམ་ལབ་དགོས་ན་ད་ལྟ་ནད་ཡམས་དེ་གི་རྐྱེན་གྱིས་ཚོགས་མ་ཐུབ། ཨ་ནི་32 33 34 34་ལོ་ནས་ཡིན་པ་ཡིན་ན་ད་ལོ་ཕྱི་ཟླ་དང་པོ་ནས་ཅིག་ཚོགས་པ་རེད། ད་རེས་དེ་ ཚོགས་དགོས་ཡ་དེ་ལ་ཐེ་ཝན་ནང་ལ་ང་ཚོ་དམངས་གཙོ་ཐེབས་རྩ་ནང་ལ་ཆགས་ཏེ་རོགས་དངུལ་ཞུས་ཏེ་དེ་གི་དངུལ་དེ་གི་ད་འགྲོ་སྟངས་ཅིག་ཆ་ལ་ཚོགས་དགོས་ཐུག་པ་རེད། དེ་ནས་ད་ལྟ་ཕྱི་ཟླ་11ནས་ཚོགས་པ་དེ་དོན་དག་དེ་གི་མིང་དེ་གངས་ལྗོངས་གླེང་སྟེགས་ཟེར་ཡ་དེ་གི་ཅིག་ལ་བསྒྱུར་ཐུབ་ཡ་དང་། དེ་ནས་ག་རེ་ཟེར་དགོས་ར། ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཡིན་ཏེ་གངས་ལྗོངས་ཀྱི་གླེང་སྟེགས་དེ་དེ་ཡང་རྒྱ་ཡིག་རང་གི་ཐོག་ལ་ཚོགས་འདུ་ཚོགས་ཏེ་ཅིག་ཚོགས་འདུ་དེ་ཡང་ཅིག་ང་ཚོ་གི་ནམ་རྒྱུན་གྱི་ཅིག་དམངས་གཙོ་དོན་གཉེར་ཅན་དང་ལས་འགུལ་སྤེལ་མཁན་འདྲ་བོ་མེད་པ་ཅིག་学术性的会议ལ་དེ་ཡར་སྤེལ་ཏེ་དེ་ཙམ་གྱིས་ད་ཅིག་ཚད་མཐོ་རུ་བཏང་སྟེ་དེ་ནང་དོན་དེ་ཚོ་ཡང་སྤེལ་ཏེ་རྩོམ་ཡིག་ཡོད་པ་མ་ཚད་འདབ་མ་རྩོམ་ཡིག་དེ་ཚོ་ཕྱོགས་སྒྲིག་བྱས་ཏེ་དེབ་བཏོན་ཐུབ་ཡ། དེ་འདྲ་གི་ཡ་ཅིག་གླེང་སྟེགས་ཚད་མཐོ་རུ་བཏང་ཐུབ་ཡ་ཆེད་དུ་ལ་ནི་ང་ཚོ་དེ་ཐའེ་ཝན་ལ་རྒྱ་ཡིག་རང་གི་ཐོག་ལ་ཚུགས་ཐུབ་ཡ་གི་ལགས་སོ་ལགས་སོ། འབད་བརྩོན་ཟེར་ན་འདྲ། དེ་ག་ནང་བཞིན་བཀའ་འཁྲོལ་དེ་འདྲ་གི་ཐོག་ལ་ང་ཚོ་ཚུགས་བཞིན་པ་ཅིག་རེད་ལགས། ལགས་སོ། འདི་གསུངས་འདུག་ད་ལྟ་ཁྱེད་རྣམ་པ་ཚོ་གི་མ་འོངས་པ་ཨ་ནི་རྒྱལ་སྤྱིའི་རང་བཞིན་གྱི་རྒྱ་ཡིག་གི་ཚོགས་འདུ་ཚད་ལྡན་ཞིག་ཏུ་བསྒྱུར་རྒྱུ་ལ་ཨ་ནི་ནུས་པ་མཉམ་སྤུངས་ཡོད་ཇི་ལྟར་བྱེད་དགོས་ཡའི་སྐོར་ལ་དེ་འདྲའི་གྲོས་མོལ་འདྲ་བོ་ཞིག་གནང་ཡོད་ས་རེད། དེ་ག་འདྲ་འདྲ་བོ་ཅིག་གསུང་གི་ཡོད་རེད། ད་ལན་གྱི་ཚོགས་འདུ་དེ་ནང་ལོགས་ལ་ཡང་ཅིག་མི་ཅིག་མཁས་དབང་རེད། དེ་ཚོ་ཚོགས་འདུ་ཚོགས་ནི་ག་ས་ག་ནས་ཡོང་ཡིན་གྱི་རེད་བ། ཨོ་དེ་རེད། དེ་ང་ཚོ་ཉི་མ་གཉིས་དེ་ཚོགས་ཚར་དུས་25ཉིན་ལ་ང་ཚོ་རྒྱ་རིགས་འབྲེལ་མཐུད་ཀྱི་ད་ལྟ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་རྒྱ་རིགས་ལས་དོན་གྱི་ཚོགས་འདུ་དེ་ལས་དོན་ཚོགས་འདུ་དེ་ཚུགས་པ་རེད། དེ་གི་ཐོག་ལ་ང་ཚོ་བརྗོད་གཞི་ཁ་ཤས་བཞག་པ་རེད། ད་བརྗོད་གཞི་གི་ནང་ལ་གཙོ་བོ་གཅིག་དེ་ཉེ་ལམ་རྒྱ་ནག་དམར་པོ་གཞུང་གིས་ད་བོད་ཟེར་ཡ་གི་ཐ་སྙད་དེ་ཨ་ནི་ཁོ་རང་ཚོ་གི་སྔོན་མ་དེ་དབྱིན་ཇི་གི་ནང་ལ་ཊི་བེ་ཊི་ཟེར་ཚབ་ཏུ་ལ་ཤིས་ཙང་ལབ་ཡ་དེའི་སྐབས་ལ་ནི་ང་ཚོ་ཡིན་ནས་ད་མ་འོངས་པ་ལ་ཅིག་གལ་སྲིད་དེ་མཚམས་འཇོག་བྱས་ཏེ་བྱས་པ་ཡིན་ན་དེ་གི་ཚབ་འདྲ་པོ་ག་འདྲ་ཅིག་བེད་སྤྱོད་བྱེད་ཡ་ཡོད་ས་ཡོད་རེད། ཡང་མིན་ན་ག་འདྲ་དགོས་ས་ཡོད་དེ་བརྗོད་གཞི་དེ་གཅིག་བྱས། གཉིས་པ་དེ་ད་རྒྱ་རིགས་འབྲེལ་མཐུད་པ་གི་ཨ་ནི་འབྲེལ་མཐུད་ཀྱི་ལས་གཞི་དེ་ད་སྔོན་མ་ནས་ང་ཚོ་ཡང་དེ་ལམ་སྟོན་མང་པོ་ཡོད་རེད། ད་ལྟ་ཡང་ལམ་སྟོན་གཅིག་གི་ཐོག་ལ་ཨ་ནི་མ་འོངས་པ་ཁག་ཅིག་རྒྱ་ཆེར་བཏང་ག་རེ་བྱེད་དགོས་ས་རེད། དེ་ནང་བཞིན་གྱི་རྒྱ་རིགས་འབྲེལ་མཐུད་པ་དང་དེ་ནང་བཞིན་ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ད་སྲིད་བྱུས་ཉམས་ཞིབ་ཁང་ཡོད་རེད། ཕྱི་འབྲེལ་གྱི་རྒྱ་ཡིག་བརྙན་འཕྲིན་སྡེ་ཚན། རྒྱ་ཡིག་ལས་ཀ་བྱེད་མཁན་ཚང་མ་བར་ལ་འབྲེལ་བ་ག་འདྲ་ཞིག་བཞག་དགོས་ཡ་ཡོད་པ། ཨ་ནི་དོན་ཚན་གཅིག་དེ་ད་ལྟ་དེ་ང་ཚོ་ད་ལྟ་གི་ཚུགས་བཞིན་པའི་གི་ཚོགས་འདུ་དེ་གངས་ལྗོངས་གླེང་སྟེགས་དེ་ད་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་རྒྱ་ཡིག་གི་ལས་ཀ་ད་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ལ་དེ་ད་གཞུང་འབྲེལ་གཞུང་འབྲེལ་མེད་པ་ལས་ཀ་སུ་བྱེད་པ་ཡིན་ན་དེ་རྒྱ་རིགས་སྔོན་མ་ཡིན་ན་ད་དོན་གཅོད་ལས་ཁང་གཅིག་པོ་གི་ཚུགས་དེ་ཡོད་པ་ཡིན་དུས་སྐུ་མགྲོན་སུ་གདན་འདྲེན་ཞུས་པ་དེ་དོན་གཅོད་ལས་ཁང་གཅིག་པོ་གི་གདན་འདྲེན་ཞུ་དགོས། ད་མ་འོངས་པ་ཡིན་ན་ད་ཚད་ལྡན་གྱི་དཔེ་དེ་རྒྱལ་སྤྱི་རང་བཞིན་གྱི་དཔེར་ན་ཨ་རི་ནས་མི་གདན་འདྲེན་ཞུ་གི་ན་ཨ་རི་གི་རྒྱ་རིགས་འབྲེལ་མཐུད་པ་གི་ངོ་སྤྲོད་བྱེད་ཡ། ཡུ་རོབ་ནས་ཕེབས་མཁན་ཚོ་ཡུ་རོབ་ནས་ངོ་སྤྲོད་བྱེད་ཡ། ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ཌི་ཡོང་མཁན་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ཌི་རྒྱ་རིགས་འབྲེལ་མཐུད་པ་གི་མཐུན་རྐྱེན་བྱེད་ཡ། ད་ང་ཚོ་ཕྱི་འབྲེལ་ལས་ཁང་གི་རྒྱ་ཡིག་བརྙན་འཕྲིན་སྡེ་ཚན་རེད། སྲིད་བྱུས་ཉམས་ཞིབ་ཁང་རེད། དེ་ག་ནང་བཞིན་གྱི་ལྷན་ཁང་གཞན་དག་ནང་རྒྱ་ཡིག་ལས་ཀ་བྱེད་མཁན་ཚང་མ་ལ་མཉམ་དུ་ཡོང་ཐུབ་ཡ། ཚང་མ་ནུས་པ་མཉམ་དུ་སྤུངས་ཏེ་བོད་མིའི་སྒྲིག་འཛུགས་ཀྱི་ད་ང་ཚོ་རྒྱལ་སྤྱི་གི་ཐོག་ལ་རྒྱ་ཡིག་ཐོག་གི་ཚོགས་འདུ་ཚད་དང་ལྡན་པ་ཅིག་ཆགས་ཐུབ་ཡག་གི་རེ་བ་དེ་ང་ཚོ་ཡ་ད་དེ་འདྲ་དུས་ཚོད་ཐོག་ན་ཟེར་ད་ང་ཚོ་ཐག་དེ་ག་བཅད་ཡ་ཡོད་མ་རེད། ཚོགས་འདུ་གི་བསམ་ཚུལ་དེ་ཡ་ཡིག་ཐོག་ལ་བཀོད་དེ་ཡར་ཕུལ་བ་རེད་ལགས། ལགས་སོ། ད་ལྟ་ཁྱེད་གོང་ལ་གསུངས་པ་ནང་བཞིན་རེད། ཕྱི་འབྲེལ་བརྙན་འཕྲིན་གྱི་རྒྱ་ཡིག་ཚན་པའི་གི་འགན་འཛིན་འཇམ་དབྱངས་ཚེ་རིང་ལགས་ད་ལན་ཕ་གིར་མཉམ་ཞུགས་བྱས་ཡོད་ས་རེད། གོང་ལ་ཁྱེད་ཀྱིས་བོད་ཡིག་ཐོག་ལ་ད་ལྟ་དེ་བོད་ཀྱི་མིང་ཤིས་ཙང་དང་ཨ་ནི་ཊི་བེཊ་ཟེར་དེ་ཚབ་ཤིས་ཙང་ཟེར་རྒྱ་ནག་གིས་བེད་སྤྱོད་བཏང་གི་འདུག་གསུང་གི་ཡོད་རེད། ཨ་ནི་རྒྱ་སྐད་ཐོག་ལ་བོད་ལ་ཤིས་ཙང་ཅིག་ཟེར་ཡ་ཅིག་མ་གཏོགས་གཞན་པ་ཐ་ནི་ཡང་ཁྱེད་རྣམ་པ་ཚོ་གི་ཅིག་ལབ་དགོས་ཡ་གི་དེ་འདྲའི་གོ་བསྡུར་འདྲ་བོ་གང་བྱུང་ཡོད་ན། བོད་རྒྱ་སྐད་ཐོག་ལ་ཤིས་ཙང་མ་གཏོགས་གཞན་པ་ཟེར་གང་ལབ་ཡ་ཡོད་རེད་པས། ད་རྒྱ་སྐད་ཐོག་ལ་ཤིས་ཙང་དེ་ལམ་སང་བེད་སྤྱོད་བཟོས་པ། ང་ཚོ་ཤིས་ཙང་ཟེར་ཡ་དེ་བོད་ཡིན་པ། དེ་ཤིས་ཙང་གི་གོ་བ་དེ་ཡང་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་གོ་བསྡད་ཡོད་པ་དེ། ད་དེ་ད་རིང་དེ་2024ལོ་ཡི་ཨ་རི་གི་བོད་དོན་འཕྲིན་ཡིག་ནང་ལ་ཡ་ས་གནས་ཚང་མ་ཡར་ཀློག་དགོས་ལུགས་ཚང་མ་ང་ཚོ་བོད་པ་གི་ངོས་ནས་ཁོ་མིང་ཟེར་ཡ་དེ་ང་ཚོ་བོད་ལབ་རེད། དེ་ཕྱི་རྒྱལ་ཚོ་གི་ཊི་བེ་ཊི་ལབ་གི་ཡོད་རེད། རྒྱ་གི་ཤིས་ཙང་ལབ་གི་རེད། དེ་གི་བོད་ཆོལ་ཁ་གསུམ་ལ་ཁྱབ་བསྡད་ཡོད་པ་དེ་གོ་དོན་ཞེ་པོ་ཅིག་མཚོན་བསྡད་ཡོད་པ་ཡིན་དུས། ལམ་སང་ཚིག་གཞན་དག་ཅིག་ལ་འགྱུར་བ་བཏང་པ་ཡིན་ན། རྒྱ་ཡིག་ཐོག་ལ་འགྱུར་བ་བཏང་པ་ཡིན་ན། དཔེར་ན་ད་ང་ཚོ་གི་ད་ལྟ་གོང་དུ་ཞུས་བསྡད་པ་གི་ད་ལྟ་བར་དུ་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་དང་འཕྲིན་ཡིག་200ལྷག་བཞག་པ་དེ་ཚང་མ་ལོ་ལ་འགྲེལ་བཤད་མང་པོ་བརྒྱབ་པ། གོ་བ་མང་པོ་གསལ་བཤད་བརྒྱབ་སྟེ་དགོས་པ་ཡིན་དུས་དཀའ་ངལ་འཕྲད་ཡ་བཤད་ཀྱི་ཡིན་པ་དེ་དེ་རང་འཇགས་བཞག་བཞག་ནས་དགེ་མཚན་ཡོད་པ་གི་བསམ་ཚུལ་རེད། ཡིན་ན་ཡང་ད་ཡང་མི་སྒེར་པ་རེད། སྤྱི་ཚོགས་གཞན་དག་གི་ཡང་ད་ང་ཚོ་ནང་བཞིན་ཐུ་བྷོད་ཟེར་ཡ་འདྲ་པོ་དང་། ད་ལོ་རྒྱུས་ནང་ལོ་སྔོན་མ་བཙན་པོ་སྐབས་སུ་མིང་དེ་ཚོ་སོ་སོ་གི་བེད་སྤྱོད་བཟོས་པ་ཡིན་ན་ཡང་། ཁོ་དེ་ད་ཁོ་དེ་ལ་ཅིག་དགེ་མཚན་ཡོད་པ་དང་དེ་དགག་བྱ་མེད་པ་ག་ད་དགག་བྱ་མེད་པ་མ་རེད། ཚང་མ་གིས་བྱས་པ་ཡིན་ན་ལ་འགྲིག་པ་བྱེད། ལགས་སོ་ལགས་སོ། དེ་ནང་བཞིན་གྱི་ད་དབྱིན་ཇི་གི་ཚིག་ཤིས་ཙང་ཟེར་ཡ་དེ་མཐའ་གཅིག་ཏུ་བེད་སྤྱོད་བཟོ་ཡ་མེད། མི་གཞན་དག་གིས་བེད་སྤྱོད་བཟོས་པ་ཡིན་ན་ལ་དེ་ལ་དཔེ་དེ་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས། ང་ཚོ་གི་བསམ་ཚུལ་དེ་འདྲ་ཅིག་ཡར་སྤུངས་པ་རེད། ལགས་སོ། ད་ལྟ་ཉེ་ཆར་རང་རེད། ཨ་ནི་ཨ་མི་རི་ཀ་གཞུང་ངོས་ནས་ཀྱི་ཐེ་ཝན་ལ་ཨ་ནི་གོ་མཚོན་ཨ་རིའི་ཌོ་ལར་ས་ཡ་385གི་ཨ་ནི་དེ་འདྲའི་གི་གོ་ལག་ཆ་དེ་འདྲའི་ཚོང་འབྲེལ་ཅིག་བྱས་ཡོད་རེད། རྒྱ་ནག་གཞུང་ངོས་ནས་ཀྱི་ད་ལྟ་ཐེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ལ་ཨ་ནི་དེ་འདྲའི་གི་གོ་མཚོན་ཉོས་པ་དེ་ལ་དཔེ་དམིགས་བསལ་གྱི་ཁོ་རང་ཚོ་གི་སྐྱོན་བརྗོད་ཤུགས་ཆེན་པོ་བྱས་པ་དང་། དེ་གི་ཅིག་ཐེ་ཝན་རང་བཙན་ལ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད། ཨ་ནི་དེ་རིགས་དེ་མཚམས་འཇོག་བྱེད་དགོས་ཡོད་ཟེར་རྒྱ་ནག་ཕྱོགས་ནས་ཀྱི་ཤུགས་ཆེན་པོ་གི་ད་ཅིག་སྐྱོན་བརྗོད་དང་ཉེན་བརྡ་དེ་འདྲ་བཏང་གནང་འདུག་ད་ད་ལྟ་ཐེ་ཝན་ནང་ལོགས་ལ་ཅིག་བོད་པའི་གི་ཚོགས་འདུ་གལ་ཆེན་པོ་དེ་འདྲ་ཚོགས་ཡ་རེད། ཨ་ནི་ཁྱེད་རྣམ་པ་ཚོ་ཕ་གི་ལ་ཡང་ཅིག་བོད་དོན་དང་འབྲེལ་བའི་ཐོག་ལ་རྒྱ་ཡིག་ཐོག་ལ་དེབ་དེ་འདྲ་མང་པོ་ཅིག་བཏོན་གནང་གི་ཡོད་ས་རེད། ད་ལྟ་སྲིད་འཛིན་ལའེ་ཆིང་ཏེ་གི་ཁོར་ཡུག་ཅིག་འཛིན་སྐྱོང་འདི་འོག་ལ་ཐེ་ཝན་ལ་ཡང་ཅིག་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་ལས་དོན་གང་ཟིག་ཅིག་སྤེལ་བ་ཡིན་ནའི་ཅིག་ཁོར་ཡུག་ཡོད་བསྡད་པ་འདྲ་པོ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། ག་འདྲ་རེད། ཐེ་ཝན་གྱི་ཐོག་ལ་ད་ལྟ་ང་ཚོ་བོད་ཙམ་མ་ཟད་ལ་ཧོང་ཀོང་དང་ཡུ་གུར་དེ་ནང་བཞིན་གྱི་སོག་པོ་རྒྱ་ནག་དམངས་གཙོ་གི་དོན་གཉེར་ཅན་ཚང་མ་གི་ད་རྒྱ་ཡིག་ཐོག་ལ་ལས་ཀ་བྱེད་ས་གི་ད་སྡིངས་ཆ་རང་དབང་ཆེ་ཤོས་དང་སྡིངས་ཆ་ཡག་ཤོས་ཐེ་ཝན་གཞུང་དང་མི་མང་ཧ་ཅང་གི་བཀའ་དྲིན་ཆེན་པོ། དཔེར་ན་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཡིན་པ་ཡིན་ན་ལ་ང་ཚོ་གངས་ལྗོངས་དཔེ་སྐྲུན་ཁང་གི་འོག་ལ་ལོ་རེ་ལ་ང་ཚོ་ད་བོད་ཀྱི་ལོ་རྒྱུས་རེད། དེ་ག་ནང་བཞིན་གྱི་ངག་རྒྱུན་ལོ་རྒྱུས་རྒྱ་མི་བོད་ལ་སྡུག་པོ་བཏང་ཡ་དང་ཆོས་དང་རིག་གཞུང་རྩ་མེད་བཏང་ཡ་ང་ཚོ་དེ་ལོ་རེ་ལ་བཞི་དང་ལྔ་བར་དུ་པར་སྐྲུན་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་ག་དུས་ཡིན་ནའི་ལ་ཆོས་དང་རིག་གཞུང་གང་གི་ཐོག་ལ་ལས་འཆར་ཆེན་པོ་སྤེལ་དགོས་ཡོད་རེད། ཐེ་ཝན་ཁོ་རང་ཚོ་ད་རྒྱ་མི་གི་སྐད་ག་འདྲ་ཅིག་རྒྱག་མ་རྒྱག་ལ་མ་བལྟས་པ། ཨ་རི་གི་གོ་ལག་ཉོ་དགོས་རེད། རྒྱལ་སྤྱི་གི་ཐོག་ལ་ལས་འགུལ་སྤེལ་དགོས་རེད། ཚོང་ཤུགས་ཆེན་མོ་འགྲོ་དགོས་རེད། རྒྱ་ནག་གི་ཡང་ཅིག་ག་དུས་ཡིན་ནའི་ལ་རང་བཙན་ལས་འགུལ་སྤེལ་ཟེར་ན་སྡིགས་ར་བསྐུལ་ཡ་དང་ཅིག་བྱེད་དེ་ར་མ་གཏོགས་དོན་དངོས་ཀྱི་ཐོག་ལ་རྒྱ་ནག་གི་དམག་མི་ཡོངས་རྫོགས་རྦད་དེ་རུལ་སུངས་སུ་གྱུར་ཏེ་ཡོད་པ་དང་ཁོ་རང་ཚོ་ནང་ཁུལ་ལ་འོས་སུ་མ་འདུས་ཏེ་རྦད་དེ་རྒྱལ་སྲུང་གི་བློན་ཆེན་བསྟུད་མར་བསྟུད་མར་ཚང་མ་རྦད་དེ་མར་ཕབ་དགོས་ཡ། དེ་ག་ནང་བཞིན་གྱི་ནང་ཁུལ་གྱི་དཔལ་འབྱོར་ཚང་མ་ཕྱི་རྒྱལ་གྱི་མ་རྩ་འཐེན། ནང་ཁུལ་གྱི་དཔལ་འབྱོར་ཉམས། གཞོན་སྐྱེས་ཚོ་ལ་ལས་ཀ་མ་རག་པ། དེ་ནི་མི་ཚང་མ་རྦད་དེ་འུ་འདྲ་ཅིག་ཐུག་སྟེ་རྦད་དེ་ཁྲོམ་གཞུང་གི་ཐོག་ལ་རྦད་དེ་མོ་ཊ་བཏང་སྟེ་མི་འདྲ་མི་བསད་ཤི་ཚུགས་རྦད་དེ་མེ་རི་མགོ་ལ་བབས་ཏེ་བསྡད་བསྡད་ཀྱི་ཅིག་དེ་འདྲ་ཅིག་ལ་གནས་ཏེ་ཡོད་པ་ཡིན་དུས། ཁོ་རང་ཚོ་གི་སྡིགས་ར་ཙམ་ཅིག་བསྐུལ་རེད་མ་གཏོགས་ཐེ་ཝན་ནང་ལ་དངོས་སུ་གི་དམག་རྒྱག་ཐུབ་ཡ་དང་དམག་རྒྱག་སྟེ་ཐེ་ཝན་ལེན་ཐུབ་ཡ་གི་ནུས་པ་དཔལ་འབྱོར་གི་ནུས་པ་ཡོད་མ་རེད། དམག་གི་ནུས་པ་ཡོད་མ་རེད། ང་ཚོ་ཐེ་ཝན་ནས་འཚོ་བ་བྱེད་དེ་བསྡད་བསྡད་མཁན་ཅིག་ཡིན་པ་ཡིན་ན་དེ་འདྲ་གི་སྡིགས་ར་བསྐུལ་བསྡད་ཡོད་པ་དང་ཉེན་ཁ་ཡོད་པ་དང་དེ་འདྲ་གི་ཚོར་བ་སྤུ་ཙམ་ཅིག་ཡོད་མ་རེད། ལགས་སོ། ད་ལྟ་དེ་སྔོན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་ཡོད་རེད། རྒྱ་ནག་གཞུང་ལ་ད་ཅིག་ཡིད་ཆེས་བརླག་པ་ཡིན་ནའི་རྒྱ་ནག་མི་མང་ལ་ད་དུང་ཡིད་ཆེས་བརླག་མེད་ཟེར་རེ་བ་ཡོད་པའི་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲའི་གསུངས་མྱོང་ཡོད་རེད། ཨ་ནི་ད་ལྟ་ཁྱེད་རྣམ་པ་ཚོ་རྒྱ་རིགས་འབྲེལ་མཐུད་པའི་རེད། ཨ་ནི་ཐེ་ཝན་སྐུ་ཚབ་དོན་གཅོད་ཁང་ནས་རེད། ཨ་ནི་རྒྱ་ནག་མི་མང་ལ་ཅིག་ཕར་སྙོབ་ཐུབ་ཡ་དང་ཁོང་ཚོ་རྩ་ནས་རྒྱབ་སྐྱོར་འཚོལ་ཡ་དེ་གི་གནས་ཚད་དེ་ད་ལྟ་ག་ཚོད་ཙམ་སླེབས་ཡོད་རེད། ད་སྔོན་མ་ནང་བཞིན་བསྡད་ཡོད་རེད་ག་ཡང་ཅིག་འབྲེལ་བ་ཞེ་དྲག་མེད་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཆགས་འགྲོ་གི་ཡོད་ར། རྒྱ་ནག་མི་མང་རེད། ད་རྒྱ་ནག་མི་མང་སོང་ཡིན་དུས་སློབ་གྲྭ་རེད། ཨ་ནི་མི་དཀྱུས་མ་རེད། ཤེས་ཡོན་པ་གཅིག་པུ་མ་ཡིན་པ་ད་ཅིག་རྒྱ་ནག་གི་མི་སེར་དེ་ཚོ་ད། དེ་རེད། རྒྱ་ནག་དཔོན་པོ་ཚོ་ལ་རེ་བ་མེད་ནས་ལ་མི་མང་ལ་རེ་བ་བརླག་མེད་པ་ཟེར་དེ་ལ་ཐབས་ཇུས་ལབ་དགོས་རེད། ཐབས་ཇུས། ཐབས་ཇུས་དེ་གི་འོག་ལ་ཨ་ནི་རྒྱ་ནག་མི་མང་མཉམ་དུ་སྙོབ་ཐུབ་ཡ་དང་རྒྱ་ནག་མི་མང་ལ་འབྲེལ་བ་བཟོ་ཐུབ་ཡ། ཨ་ནི་རྒྱ་མི་མང་པོ་ཡོད་ས་ནས་རྒྱ་རིགས་འབྲེལ་མཐུད་ལས་ཁང་བཙུགས། དེ་ནང་བཞིན་ང་ཚོ་རྒྱ་ཡིག་བརྙན་འཕྲིན་དེ་ཚོའི་ནང་ཨོ་དེ་འདྲ་བཟོ་དགོས་ཡ། དེ་ཡིན་དུས་ཀྱང་དེང་སང་དྲ་རྒྱ་སྤྱི་ཚོགས་ཀྱི་དྲ་ལམ་སྤྱི་ཚོགས་ཡིན་པ་ཡིན་དུས་ང་རང་ཚོ་གི་དངོས་ཡོད་གནས་སྟངས་ག་རེ་ཡོད་པ་དང་རྒྱ་མི་མང་ལ་ཕར་སྟོན་ཐུབ་པ་དང་ང་ཚོ་བོད་དོན་བདེན་མཐའ་གསལ་ཡ་གི་སྲིད་བྱུས་དེ་ཚོ་ཁོ་ཚོ་ལ་ཧ་གོ་ཐུབ་ཡ་དེ་ཚོ་གང་ལ་གང་འཚམ་གྱི་བརྒྱུད་ལམ་འདྲ་མིན་བརྒྱུད་དེ་ཅིག་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་དུས་དེ་གི་ཕན་ནུས་དང་མ་འོངས་པ་གི་རྒྱབ་སྐྱོར་དེ་ཧ་ལས་པ་གི་ཚད་ལས་འདས་པ་གི་ཡོང་ཡ་དེ་ཁོ་བཤད་མ་དགོས་པ་དང་འདོན་ས་མ་དགོས་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་ལྟ་ཕྱི་འབྲེལ་བརྙན་འཕྲིན་ཚན་པ་གི་རྒྱ་ཡིག་ཚན་པའི་གི་འགན་འཛིན་ཕ་གི་ལ་མཉམ་ཞུགས་བྱས་འདུག་ཨ་ནི་ད་ལྟ་ཅིག་ཕྱི་འབྲེལ་ལས་ཁུངས་ངོས་ནས་གི་རྒྱ་ཡིག་ཐོག་ལ་ད་ཅིག་དྲ་རྒྱ་ཡོད་རེད། ཨ་ནི་ད་ལྟ་དེ་བརྙན་འཕྲིན་དེ་འདྲ་སྟོན་གི་ཡོད་རེད། དེ་གི་ནུས་པ་འདྲ་པོ་ག་འདྲ་འདྲ་པོ་ཅིག་ཐོན་གི་ཡོད་ན། ད་ཅིག་མི་མང་དང་སྙོབ་ཡ་དེ་གཙོ་བོ་བརྒྱུད་ལམ་ཐོག་ནས་སྙོབ་དགོས་ཀྱི་ཡོད་ཀྱི་རེད། ཡིན་ན་ཡང་རྒྱ་མི་རིགས་ད་ལྟ་དེ་འདྲའི་གི་ལས་ཀ་ནང་ལོགས་ལ་བསྐོངས་པ་འདྲ་པོ་དང་དེ་འདྲའི་ཅི་ཡང་ཡོད་མ་རེད། བོད་པའི་ངོས་ནས་གི་ད་ཅིག་ཕར་ཅིག་བཀའ་མོལ་ག་རེ་གནང་ཅིག་གསར་འགྱུར་བཤད་ཡ་འདྲ་པོ་དང་རྒྱ་མི་རིགས་ལ་སླ་བ་ཟེར་ན་རེད། ཨ་ནི་རྒྱ་མི་རིགས་དེ་ནང་ལོགས་ལ་གདན་འདྲེན་ཞུས་ནས་བཀའ་མོལ་ཞུ་ཡ་དང་དེ་འདྲའི་གི་ཐོག་ལ་ཅིག་ནུས་པ་ག་འདྲ་འདྲ་པོ་ཅིག་ཐོན་གི་འདུག་ད་ལྟ། ཕྱི་འབྲེལ་བརྙན་འཕྲིན་སྡེ་ཚན་གྱི་ནང་ལ་ད་རྒྱ་ནག་སྐམ་ས་རང་གི་མི་དེ་འདྲ་གདན་འདྲེན་ཞུས་ཏེ་སྐད་ཆ་བཤད་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་བྱེད་ཡ་ཕོད་ཀྱི་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་རྒྱ་ནག་ནང་ལ་བསྡད་བསྡད་མཁན་རང་དབང་མེད་མཁན་ཚོ་གི་གྱང་ལས་བརྒལ་ཏེ་ལྟ་མཁན་མང་པོ་ཅིག་ཡོད་པ་དང་། ང་ཚོ་ཐའེ་ཝན་ནས་བསྡད་བསྡད་མཁན་འདྲ་པོ་ཡིན་ན་ང་རང་ཚོ་གི་དེ་ག་ནང་བཞིན་གྱི་རྒྱ་ཡིག་གི་དྲ་རྒྱ་ཡོད་རེད། དེ་ག་ནང་བཞིན་གྱི་ད་ལས་དོན་འདྲ་མིན་སྣ་ཚོགས་ཡོད་རེད། དེ་ཚོ་གི་ཐོག་ལ་དཔེར་ན་ནང་ཆོས་འཛིན་གྲྭ་ཚོགས་བསྡད་མཁན་མང་པོ་ཅིག་ཡིན་པ་ཡིན་ན་རྒྱ་ནག་ནང་ལ་གྱང་ལ་བརྒལ་ཏེ་ཡོང་བསྡད་མཁན་མང་པོ་ཅིག་རེད། དེ་ཚོ་ཡིན་པ་ཡིན་དུས་ཅིག་ཕར་སྣང་དགོས་ཡ་ཟེར་དེ་ཡིན་གཅིག་མིན་གཅིག་ལམ་སང་ཆབ་སྲིད་ཐོག་ལ་མེད་པ། ཆོས་དང་རིག་གཞུང་གི་ངོ་བོ་ག་འདྲ་ཅིག་ཡིན་པ། དེ་གི་དགོངས་དོན་དེ་ག་ལེ་ག་ལེ་ག་ལེ་ཟེར་ཏེ་ག་འདྲ་ཅིག་ཉར་བསྡད་འདུག་ད་ལྟ་རྒྱ་ནག་ནང་ལ་བོད་ནང་ལ་ཡིན་ན་བོད་ཀྱི་བླ་མ་ཚོ་རྒྱ་ནག་ནང་ཆོས་སྤེལ་མི་ཆོག་པ་དང་། རྒྱ་ནག་ནང་ལ་མི་ཚོ་བོད་ས་ཆ་ཡང་དང་སློབ་སྦྱོང་བྱེད་མི་ཆོག་དེ་འདྲ་གི་གནས་ཅིག་སླེབས་བསྡད་ཡོད་ར། དེ་ཚོ་གི་ཐོག་ལ་ཁོང་ཚོ་གིས་ད་ཕྱི་ལོ་ང་རང་ཚོ་གི་ཅིག་ཆོས་ཀྱི་བསླབ་པ་སློབ་གཉེར་གནང་མཁན་དེ་ཚོ་གི་གནང་བསྡད་མཁན་དེ་ཚོ་ལ་ཉན་ཡག་འདོད་ཡོད་པ་དང་། དེ་དང་མཉམ་དུ་ང་རང་ཚོ་གི་ཅིག་ནམ་རྒྱུན་གྱི་ཅིག་བོད་མི་སྒྲིག་འཛུགས་ཀྱི་རེད། རྒྱལ་སྤྱི་གི་ཐོག་ལ་ཅིག་གསར་འགྱུར་དེ་ཚོ་ག་འདྲ་ཅིག་འདུག་གནས་སྟངས་ག་རང་དེ་ཚོ་ལྟ་ཡག་འདོད་པ་ཡོད་པ་དེ་དཔེ་མང་པོ་ཡིན་པ་དང་། ཨ་ནི་ཚུར་སླེབས་མཁན་མང་པོ་འདུག་ཅིག་མང་པོ་ཅིག་གང་ཡིན་ཟེར་ན་ཕྱི་རྒྱལ་ལ་བསྡད་བསྡད་མཁན་རྒྱ་མི་གི་པ་སི་འཁུར་མཁན་ཡིན་ན་ཐའེ་ཝན་ནས་ཉི་མ་15་ཡོང་ཆོག་གི་ཡོད་རེད། དེ་ཚོ་ཡོང་བསྡད་མཁན་དེ་ཚོ་འབྲེལ་བ་མང་པོ་བཟོ། ཨ་ནི་བསྡད་དེ་ཚོ་ཨ་རག་དང་ཨ་ནི་ཁོང་ཚོ་ཕྱི་ལ་གཅིག་ལས་གཅིག་བརྒྱུད་དེ་ཕར་འགྲོ་བ་དང་། དེ་ཚོ་ང་ཚོ་གི་ལས་ཀ་དེ་ཚོ་གི་གྲུབ་འབྲས་དེ་ཚོ་ཁོ་དཔེ་དེ་ག་རེ་ཟེར་དགོས་རེད། ཅེས་ཧོ་དེ་རྡོག་རྡོག་དེ་ལབ་ཡ་མེད་པ་ཡིན་ན་ལ་ཁོ་ག་ལ་དེ་ཁོ་ཕྱོགས་གང་ནས་ཡིན་ནི་ལ་ཅེས་གྲུབ་འབྲས་ཚུལ་ན་འདྲ་ཅེས་ཐོན་ཡ་དེ་ཧ་ཅང་མངོན་གསལ་དོད་པོ་རེད་ཤག་ལགས་སོ། ད་རྒྱ་ནག་རང་ལ་ཕར་སྙོབ་ཐུབ་ཡ་གཅིག་དེ་ད་ལྟ་ཝི་ཅེཊ་ཡོད་རེད། ཨ་ནི་དེ་ནང་བཞིན་ཁོའི་ཧྲུའུ་ཟེར་འདྲ་པོ་དང་སྤྱི་ཚོགས་བརྒྱུད་ལམ་མང་པོ་ཅིག་གི་ཁོ་བེད་སྤྱོད་དེ་ཤུགས་ཆེན་པོ་རེད་འདུག་ཡོད་རེད། དེང་སྐབས་ཀྱི་སྲོལ་རྒྱུན་གྱི་བརྒྱུད་ལམ་ལས་སྤྱི་ཚོགས་བརྒྱུད་ལམ་དེ་ཚོ་གི་ནུས་པ་ཆེ་བ་ཐོན་གྱི་ཡོད་པ་དེ་འདྲའི་ཅིག་ལྟ་ཚུལ་ཅིག་ཡོད་རེད། ཨ་ནི་སྤྱི་ཚོགས་ཀྱི་བརྒྱུད་ལམ་དེ་ཚོ་ཚང་མ་ཅིག་བོད་མིའི་སྒྲིག་འཛུགས་རེད། ཨ་ནི་འབྲེལ་ཡོད་ཁག་གིས་དེ་ཚོ་བེད་སྤྱོད་ཡག་པོ་ཅིག་བཏང་བྱས་ནས་ཨ་ནི་རྒྱ་དམར་མི་མང་ལ་ཆབ་སྲིད་ཡིན་ན་རེད། ཆོས་ཡིན་ན་རེད། རིག་གཞུང་དེ་འདྲའི་ཐོག་ལ་ཅིག་དར་སྤེལ་གཏོང་ཡ་དང་བེད་སྤྱོད་གཏོང་ཡ་གི་དེ་ཆ་རྐྱེན་དང་ནུས་པ་ཆ་ཚང་ཅིག་ལྡན་པ་འདྲ་པོ་དང་ད་ལྟ་དེ་འདྲའི་བེད་སྤྱོད་གནང་གི་ཡོད་རེད་པས། ཝི་ཅེཊ་ཟེར་ཡ་དེ་ཚོ་ལ་ད་ཅིག་ཕན་ཡག་གི་ནུས་པ་དང་གནོད་ཡག་གི་ནུས་པ་གཉིས་ཀ་ཡོད་རེད། ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཝ་ཙབ་གུ་རུབ་དང་ཝི་ཅེཊ་གུ་རུབ་དེ་ཚོ་ནང་ལ་རྒྱ་ནག་གི་ད་ལ་ཕན་ལྷག་པར་དུ་བོད་དང་འབྲེལ་བའི་ཐོག་ལ་གསང་བ་གི་ཉུལ་མ་མང་པོ་ཞེ་པོ་ཅིག་མཉམ་དུ་དེ་ནས་འབྲེལ་དེ་ནི་ང་ཚོ་སྤྱི་ཚོགས་དཀྲུག་ཡག་གི་ལས་འགུལ་སྤེལ་བསྡད་ཡ་དེ་ཧ་ཅང་གི་གསལ་པོ་རེད། དཔེར་ན་ཨ་མི་རི་ཀ་དང་ཐའེ་ཝན་དང་གཞུང་མང་པོ་ཅིག་ནས་རྒྱ་ནག་གི་ཝི་ཅེཊ་དེ་ཚོ་གཞུང་འབྲེལ་གྱི་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད། གང་ཡིན་ཟེར་ན་གནས་ཚུལ་ཚང་མ་རྐུ་རྒྱག་འགྲོ་གི་ཡོད་རེད། ད་ང་ཚོ་བོད་པ་བོད་གཞུང་བོད་མི་སྒྲིག་འཛུགས་ཀྱི་གཞུང་ལ་ཡིན་པ་ཡིན་ན་ལ་ཡིན་གཅིག་མིན་གཅིག་གཞུང་གི་ཝི་ཅེཊ་གུ་རུབ་བཙུགས་དེ་འདྲ་བྱས་ཡོད་མ་རེད། ཀྱང་ཡིན་ན་ཡང་ང་ཚོ་ཐབས་ལམ་ཡང་གཞན་དག་མང་པོ་ཅིག་ལ་དེང་སང་གནས་ཚུལ་དེ་གཅིག་པུ་མེད་པ་ཁ་ཤས་འདི་གི་ཐོག་ལ་ང་ཚོ་ག་འདྲ་ག་འདྲ་བྱེད་དགོས་ནས་བཤད་ནས་འགྲིག་གི་མི་འདུག་ཡིན་ན་ཡང་ཐབས་ལམ་མང་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་གི་གནས་ཚུལ་དཔེར་ན་ངས་ད་ལྟ་གོང་དུ་ཞུས་བསྡད་ཡག་གི་དེ་དང་ང་ཚོ་གི་པར་སྐྲུན་བྱེད་བཞིན་པ་གི་གནས་ཚུལ་གི་དེ་ཚོ་ཚང་མ་ཕར་ན་ཕར་ལ་སླེབས་ཡག་ཆེད་ལ་ཡིན་གཅིག་མིན་གཅིག་ཝི་ཅེཊ་བེད་སྤྱོད་སོ་སོ་ཡིན་ནི་ཡིན་དེ་ཡིན། ཁ་ཤས་ཡང་ཝི་ཅེཊ་བེད་སྤྱོད་ཚོ་ནི་ཕར་ཕྱོགས་མི་ལ་ལ་ཉེན་ཁ་ཡོད་པ་ཡིན་དུས་ང་ཚོ་རྒྱ་ནག་རང་གི་ཕྱོགས་ལ་མཉམ་བསྲེས་ཀྱི་ཐབས་ལམ་མང་པོ་བེད་སྤྱོད་བཟོ་དེ་ལག་བསྟར་བྱེད་བཞིན་པ་ཅིག་རེད། ལགས་སོ། ཐུགས་རྗེ་ཆེ། དེ་རིང་ཐེ་ཝན་སྐུ་ཚབ་དོན་གཅོད་སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཁྱེད་ཕ་གི་ལ་ཡང་མཚན་ཆེ་པོ་ཞེ་པོ་ཅིག་ཆགས་གནང་སོང་། དེ་ཡིན་ནའི་ང་ཚོའི་ལས་རིམ་ནང་དེ་འདྲ་ཅིག་ཕེབས་ནས་བཀའ་མོལ་རྒྱས་བཤད་རྒྱས་པ་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ལགས། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། རྡོ་རྗེ་དགྲ་འདུལ་ལགས། ལགས་སོ། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ལགས་དང་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།